དེ་འདྲས་ཀྱི་ཚིག་གཏིང་ཚུགས་པ་ཆགས་དགོས་ཡག་གི་རྒྱབ་ལོགས་ལ། ངན་ཚིག་གི་བཤད་པ་གང་ཡོད་རེད་པས། འགྲེལ་བཤད་གང་རྒྱབ་རྒྱུ་ཡོད་རེད་པས། རྒྱུ་མཚན་གང་ཡོད་རེད་པས། གསུང་ཡག་ཡོད་པས། ད་ལྟ་དབུས་ཟེར་ཡ་དེ། ད་འོ་བ་ཞབས་ཀྱུ་དབུ་ས་དབུས། དབུས་བྲིས་དགོས་པ་རེད། ཡིན་ན་ཡང་། ས་དེ་ལ་སྒྲ་གདངས་ཐོན་དགོས་མ་རེད། རྗེས་འཇུག་ས་ལ། དེ་སོང་ཙང་དབུས་ཟེར་ཡ་དེ་རིམ་པས་ཀྱི་ཁོ་བྲིས་སྟངས་གོ། ས་དེ་སྒྲ་གདངས་མེད་པ་སོང་ཙང་ཨ་ནི་ཕར་མེད་པ་ཆགས་འགྲོ་ནོ། ཆགས་སོང་མེད་འགྲོ་བསམ་བསམ་ཞིག་ང་རང་གི་བསམ་ཚུལ་ཡིན། དཔེར་ན་ང་རང་གི་དཔེ་ཅིག་བཞག་གི་ཡིན། ངའི་མིང་ཆ་བཞག་པ་ཡིན་ན་པད་མ་བསྟན་འཛིན་ཟེར། པད་མ་ཟེར་ཡ་དེ་པདྨ་ཟེར་ཡ་སཾ་སྐྲྀཏ་ཚིག་དེ་ང་ཚོ་བོད་སྐད་ནང་བླངས་པ་རེད། པདྨ་ཟེར་ཡ་དེ་དང་པོ་པ་པ་ད་པད་མ་བྲིས་དགོས་པ་རེད། པ་ད་དེ་རྗེས་འཇུག་ད་དེ་ཨ་ནི་རྗེས་འཇུག་ད་དེ་གི་པ་གི་དབྱངས་སྦྱར་བ་འདི་ཡ་མལ་ཊི་པ་ལའི་ཕྱིན་སོང་ན་པད་བཟོ་དགོས་པ་རེད། ད་དེ་གི་སྒྲ་གདངས་དེ་བརླག་འགྲོ་བ་རེད། པད་ཆགས་འགྲོ་བ་རེད། རིམ་པས་ཀྱི་པད་དེ་པད་མ་པ་པ་ད་པད་དེ་པད་མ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 ་ཟེར་སོང་རྗེས་མ་འདི་ང་རང་ཚོ་བོད་པའི་གི་ཚིག་ནང་བཞིན་ཅིག་ཆགས་སོང་རེད། ངས་ཀྱི་འོ་དེ་འདྲ་ཞིག་བསམ་བློ་འཁོར་དེ་དེ་འདྲ་ཞིག་མེད་འགྲོ་བསམ་བསམ་རེད། འདི་ད་ལྟ་ངས་ཉམས་ཞིབ་བྱས་པའི་འགོ་དེ་ག་རང་ལ་ངས་དོགས་པ་འདི་བསླངས་བཞག་ཡོད། གང་ཡིན་ཟེར་ན་ལེགས་སྦྱར་སྐད་ལ་མཱདྱ་ཟེར་མཁན་ཅིག་ཡོད་ས་འདི་ལ་དབུས་བྲིས་ཡོད་རེད། དཔེ་ཆ་བཞག་ན་མཱདྱང་བི་བྷཱང་ལབ་པ་ན་དབུས་དང་མཐའ་རྣམ་པར་ཕྱེ་བ་ལབ་ཡོད་རེད་མ་གཏོགས་དབུ་མ་དང་མཐའ་རྣམ་པར་ཕྱེ་བ་ལབ་ཡོད་མ་རེད། ལེགས་སྦྱར་སྐད་ལ་མཱདྱ་མ་བརྒྱབ་ཚར་བའི་རྗེས་སུ་ཨིན་འདི་ལ་ཡང་དབུས་མ་ལབ་བྱས་ནས་དབུ་མ་ལབ་ཡོད་རེད། དཔེར་ན་མཱདྱ་མ་ཀ་ཨ་བ་དཱ་ལབ་ན་དབུ་མ་ལ་འཇུག་པ་ལབ་ཡོད་རེད་མ་གཏོགས་དབུས་ལ་འཇུག་པ་ལབ་ཡོད་མ་རེད། ཚིག་ཁོ་རང་ཁ་ཁ་ཞིག་འདུག་ཞུ་ཡ་ཡིན། དེ་ད་ལྟ་ཅིག་གཞུང་འགའ་ཤས་ཀྱི་ནང་ལ་རྙིང་པ་འགའ་ཤས་ཀྱི་ནང་ལ་དབུ་མ་ཟེར་དེ་ས་དེ་མེད་པ་བྱས་ནས་ཕལ་ཆེར་དབུ་ལུས་ཀྱི་སྟོད་སྨད་དབུ་ད་ག་རང་ལ་གོ་ཆོག་ཡ་ཟེར་གསུངས་བཞག་འདུག་དཔེར་ན་ལུས་ཀྱི་ནང་ནས་མཐོ་ཤོས་དེ་ལ་ཨ་ནི་མགོ་ལ་དབུ་ཟེར་བ་ནང་བཞིན་ལྟ་བའི་ནང་ནས་ད་ཅིག་གང་ལྟར་མཐོ་ཤོས་ཡིན་པའི་ཆ་ནས་དབུ་ཟེར་ནས་གསུང་མཁན་ཡོད་རེད། དེ་འདྲའི་རིགས་ཀྱི་གཞུང་འགའ་ཤས་ནང་ལ་དབུ་དེ་མགོ་རང་ལ་བྱས་ནས་ང་ཚོའི་ནམ་རྒྱུན་རྟག་ཆད་ཀྱི་མཐའ་གི་དབུ་དེ་མ་བྱས་པ་བྱས་མཐོ་དམན་གྱི་ཨ་ནི་མཐོ་ཤོས་རེད་ཟེར་ནས་དེ་འདྲའི་གསུང་མཁན་ད་གཞུང་ཚད་ལྡན་ནང་རྙིང་པ་རེ་ནང་འདུག་ཨ་ནི་འདི་ལ་འདི་གཅིག་བྱས་འདི་ལ་རིན་པོ་ཆེ་བཀའ་གནང་བ་ནང་བཞིན་ད་འཕྲོས་ཤོར་འགྲོ་གི་ལ། ཨ་ནི་དབུ་མ་ཟེར་དེ། གཞུང་ག་རེ་ནང་དུ་ཡོད། དེ་འདྲ་འདི་ཕལ་ཆེར་གཞུང་ལུགས་ལེགས་བཤད་ཟེར་ཡོད་རེད། ས་བཅད་འདིའི་ནང་ལ་དབུ་མ་ཟེར་དེ་ཕལ་ཆེར་སྟོད་སྨད་ཀྱི་མཆོག་དམན་གྱི་དབང་དུ་བྱས་ན་དབུ་རེད་ཟེར། ད་རྟག་ཆད་ཀྱི་མཐའ་བྲལ་གྱི་དབུ་ལ་སྤྱི་བཏང་དོན་གྱི་ད་གོ་དགོས་པ་དེ་ཡིན་ན་ཆགས་དགོས་པ་དེ་ཡིན་ན་དེ་དོན་དག་སྐབས་སུ་བབ་དབུ་མ་ཟེར་སྟོད་སྨད་ཀྱི་ཆ་ནས་ལྟ་བའི་མཐོ་དམན་གྱི་ཆ་ནས་མཐོ་ཤོས་ཆགས་ཀྱི་ཡོད་པ་ཡིན་དབུ་ཟེར་ནས་བརྗོད་ན་མི་འགྲིག་པ་ཡོད་མ་རེད་ཅེས་གསུངས་ཤག་ཨ་ནི་དེའི་ཞོར་ལ་དེ་འདྲ་ཅིག་རིན་པོ་ཆེ་གིས་སྤྱི་བཏང་འདི་འདྲ་དབུ་མ་གསུང་ཡས་དེ་ཐ་སྙད་དེ་དཔྱོད་པ་དང་གཙོ་བོ་བསམ་པ་བཏང་སྟངས་སྒོ་ནས་ཨ་ནི་ཅིག་རྟག་པ་དང་ཆད་པའི་མཐའ་དང་བྲལ་བ་གཙོ་བོ་ཉན་ཐོས་ཀྱི་ཨ་ནི་གཞུང་གི་ནང་ལ་ཐོག་མར་འཕགས་ལམ་ཡན་ལག་བརྒྱད་ནང་ལ་དབུ་མ་ཟེར་འདི་གསུངས་འདུག་དེ་འདྲ་བྱས་ཡོང་དུས་ད་ང་རང་ཡང་ནམ་རྒྱུན་སྤྱི་བཏང་བསམ་ཚུལ་རོ་ཅིག་ལ་ཅིག་དབུ་མ་ཟེར་དེ་སྤྱི་བཏང་ནས་ཐ་སྙད་དུ་ཁོ་ཅིག་གཡས་གཡོན་གཉིས་ཀྱི་ཇི་སྲིད་གཡས་དང་གཡོན་ཅིག་ཡོད་པ་དེ་སྲིད་དུ་ཁོ་ལ་ལྟོས་ནས་ཁོ་ཅིག་དེ་གཉིས་ཀྱི་མཐའ་ལ་མ་ལྷུང་བ་ལ་དབུས་ཟེར་ཅིག་རྟོག་བཏགས་བཞག་ཆོག་མཁན། མཐའ་དང་གཡས་གཡོན་གཉིས་དེ་རྟག་པ་དང་ཆད་པ་དེ་རྟོག་བཏགས་བཞག་ཆོག་ན་དེ་ལ་ལྟོས་ནས་ཨ་ཁོ་ཅིག་ལྟོས་གྲུབ་ཡིན་པ་ཡིན་དུས་དབུས་ཟེར་བཞག་ཆོག་ཡ་ཡིན་པ། ཨ་ནི་རྟག་པ་དང་ཆད་པ་གཉིས་པོ་དེ་རྟོག་བཏགས་འབའ་ཞིག་མ་གཏོགས་གནས་ཚུལ་ལ་མེད་ན་དེ་ནི་དེ་གི་དབུས་ཟེར་དེ་ཡང་རྟོག་པས་བཞག་པ་རང་ཅིག་ཡིན་དགོས་མ་གཏོགས་རྟག་པ་དང་ཆད་པ་དེ་དོན་ལ་མེད་པ་བྱས་དབུས་དེ་དོན་ལ་ཡོད་པ་རུ་ཆགས་པ་ཡིན་ན་ཨ་ཡང་ཁོ་ཅིག་མཐའ་མེད་པའི་དབུས་དེ་ཡང་ཁྱད་མཚར་རུ་ཆགས་ཡོང་འདུག་དེ་ཡིན་དུས་དེ་དབུས་ཟེར་གྱི་དབུ་མའི་ནང་གི་དབུས་ཟེར་ནམ་རྒྱུན་ང་ཚོ་ཅིག་ལྟ་བ་ངོས་བཟུང་སྟངས་སྒང་ལ་དབུས་ཟེར་དེ་རྟག་པ་དང་ཆད་པའི་མཐའ་ལ་མི་གནས་ཤིང་དབུས་ལ་གནས་པའི་དབུས་ཟེར་དེ་ཨོ་གོ་སྒྲུབ་ག་འདྲ་སླེབས་ཀྱི་ནས་བསམ་པའི་སྣང་བ་འདི་ཡིན། ད་ལྟ་རྒན་གྱིས་གསུངས་པ་ནང་བཞིན་རེད། གཞུང་ལུགས་ལེགས་བཤད་ཀྱི་འདིའི་ནང་ལ་འགྲེལ་བཤད་བརྒྱབ་པའི་གནས་སྐབས་སུ་བོད་ནང་ལོགས་ལ་དབུ་ཟེར་མཁན་དེ་མགོ་ལ་ལབ་བྱས་ནས་གྲུབ་མཐའ་སྨྲ་བ་བཞིའི་ནང་ནས་མཐོ་ཤོས་ཡིན་པ་སོང་ཙང་དབུ་མ་ཟེར་ལབ་ཡོད། འདི་ནས་ཡང་ལེགས་སྦྱར་ལ་མཱདྱ་མ་ཟེར་མཁན་བསྒྱུར་བའི་གནས་སྐབས་སུ་མཱདྱ་མ་ཟེར་མཁན་དེ་མགོ་ལ་གོ་བའི་ལོ་རྒྱུས་ཡོད་མ་རེད། འདི་ཏོག་ཙམ་ཡང་དོགས་པ་བྱེད་རོགས་ཞུ། ད་བཀའ་གནང་བ་ཚང་མ་ལོ་ཡག་པོ་ཞེ་དྲག་འདུག་ད་ཡིན་ནའི་ངའི་དོགས་པ་དེ། གཅིག་བྱས་ན་ང་དེ་སྣོད་དུ་མ་རུང་བ་ཡིན་སྲིད་ཀྱི་རེད། དོགས་པ་དེ་ཆོད་མ་སོང་། གང་ཅི་ལེགས་སྦྱར་གྱི་སྐད་ལ་མཱདྱ་མ་ཟེར་ཡག་གི་སྐད་ད་ག་རང་ལ་ཡ་བོད་སྐད་ལ་བསྒྱུར་བའི་སྐབས་ལ། འགྲེལ་བཤད་རྒྱབ་དུས་དབུས་ཟེར་རྒྱབ་དགོས་པ་དེ་ནི་ཚིག་དེ་བསྒྱུར་བའི་སྐབས་ལ་ཡ་དབུ་མ་ཟེར་བྱས་ནས་གསུངས་པ་དེ། ས་མཐའ་གི་སྒྲ་མ་མཐུན་པ་དེ་མ་རེད་བསམ་གྱི་འདུག་ས་མཐའ་གི་སྒྲ་མ་མཐུན་པ་ཡིན་ནའི་ས་མཐའ་གི་སྒྲ་ས་མཐའ་ཡལ་འགྲོ་ཡ་དེ་འདྲ་ཡོད་མ་རེད། ཡང་འཇུག་སྡུད་པའི་གནས་སྐབས་དང་ཡང་འཇུག་སྡུད་པའི་བྱུང་བ་གཉིས་ཆ་ཡོད་རེད་དེ། རྗེས་འཇུག་སྡུད་པའི་གནས་སྐབས་དང་རྗེས་འཇུག་སྡུད་པའི་བྱུང་བ་གཉིས་ཆ་ཡོད་མ་རེད། རྗེས་འཇུག་སྡུད་པ་ཡིན་ན་ཨ་ནི་བརྡ་སྤྲོད་ཀྱི་གཏན་ཚིགས་དང་འགལ་འགྲོ་གི་རེད། ད་རྗེས་འཇུག་འདོད་ཡ་དེ་ལ་ཡ་ངེས་ཚིག་གི་བཤད་པ་གཞན་དག་ཅིག་ཡོད་པ་དང་དེ་ལ་དགོས་པ་རྒྱུ་མཚན་གཞན་དག་ཅིག་ཡོད་པ་ཡིན་ན། ཨ་ནི་དེ་རྗེས་འཇུག་འདོད་ཡ་གི་སྐད་ཆ་ཞིག་ཡོང་དགོས་རེད་བསམ་འདུག་ད་ད་ལྟ་ལྟ་གྲུབ་མཐོ་ཤོས་དེ་ལ་ཡ་ཨོ་ཟེར་ནས་ལབ་པ་རེད་གསུང་ཡ་དེ། བོད་པ་རང་གི་འགྲེལ་བཤད་རྒྱག་སྟངས་ཅིག་རེད་མ་གཏོགས་དེ་རྒྱ་གར་ལ་འགྲོ་གི་མ་རེད་བ། རྒྱ་གར་ལ་ཡ་ཀླུ་སྒྲུབ་ཀྱི་རྗེས་འབྲང་གི་གྲུབ་མཐའ་སྨྲ་བ་དེ་ཚོ་ལ་ཡ་དབུ་མ་པ་ཟེར་ནས་ལབ་བསྡད་ཡོད་རེད་བ། བྱས་ཙང་དེ་ལབ་ཡ་དེ་བོད་དང་རྒྱ་གར་གཉིས་ཆར་ལ་རྩོད་པ་བྱུང་ཤག་གྲུབ་མཐའ་གཞན་དག་ཚོས་དབུ་མ་པ་ལ་ཕར་སྐད་ཆ་བཤད་པའི་སྐབས་ལ་ཡ། ངོ་བོ་ཉིད་མེད་པར་སྨྲ་བ་ཟེར་ལབ་པ་མ་གཏོགས་དབུ་མ་པ་ཟེར་ལབ་ཀྱི་མ་རེད་ཟེར་བྱས་ནས་ལབ་མཁན་ཅིག་ཡོད་རེད། ཡིན་ན་ཡང་བོད་ཀྱི་མཁས་པ་ཁ་ཤས་ཀྱིས་དེ་འདྲ་མ་རེད། གཞན་པ་ཚོ་གིས་ཕྱོགས་སྔ་བཀོད་པའི་སྐབས་ལ་དབུ་མ་པ་རང་ལབ་པ་དེ་གཞུང་གི་ནང་ལ་ཐོན་གྱི་ཡོད་རེད་ལ་དེ་ལབ་ཆོག་གི་རེད། གང་ཡིན་ཟེར་ན། ཀླུ་སྒྲུབ་ཀྱིས་དབུ་མ་པ་ཟེར་ཡ་དེ་ཁོ་རང་གི་གྲུབ་མཐའ་ལ་ཡ་ཆེད་དུ་དམིགས་ནས་མིང་བཏགས་པའི་ཁོ་མིང་དོན་འབྲེལ་བ་གྲུབ་ཚར་བ་ཅིག་ཡིན་པ་ཡིན་ཙང་གཞན་པ་ཚོས་ངོ་བོ་ཉིད་མེད་པ་མ་གཏོགས་དབུ་མ་པ་ལབ་ཀྱི་མ་རེད་ཟེར་དེ་ཁས་ལེན་མི་བྱེད་མཁན་མང་ཡོད་རེད། ད་གང་ལྟར་ང་ཚོ་བོད་སྐད་ཀྱི་ནང་ལ་གཞུང་ཐོག་མ་བསྒྱུར་དུས་སྐབས་ནས་དབུ་མ་ཟེར་ཡག་གི་ཚིག་དེ་བེད་སྤྱོད་གནང་ཡོད་པ་ཡིན་དུས་སྐབས་ལ་དེ་ལོ་ཙཱ་བ་ཚོས་ཏན་ཏན་དགོངས་ཞིབ་དགོས་པ་ཅིག་ཏན་ཏན་ཡོད་རེད་བསམ་འདུག་ད་དེ་ག་རེ་ཡིན་མིན་གང་ཤེས་ཅང་དུ་བཙལ་རོགས་གནང་། བྱས་ཙང་དེ་འདྲ་བའི་དབུ་མའི་ལྟ་བའམ་དབུ་མའི་ལྟ་བ་དབུ་མ་ཟེར་ཡ་དེ་ཐད་ཀར་སྒྲ་ཐད་ཀར་འཇུག་ས་དེ་མཐའ་གཉིས་དང་བྲལ་བའི་དངོས་པོའི་གནས་ལུགས་ཁོ་རང་ལ་ཐད་ཀར་འཇུག་གི་ཡོད་རེད། དེ་འཇུག་གི་ཡོད་པ་ཡིན་ཙང་དེའི་དབང་གིས་གནས་ལུགས་དེ་མཐོང་བའི་བློ་ལ་ཡང་དབུ་མའི་ལམ་ཟེར་ལབ་ཡ་དང་། གནས་ལུགས་དེ་སྟོན་པའི་གཞུང་ལ་ཡང་དབུ་མའི་གཞུང་ཟེར་ལབ་ཡ་དང་། གནས་ལུགས་དེ་བཟུང་མཁན་གང་ཟག་ལ་ཡང་དབུ་མ་པ་ཟེར་ལབ་ཡ་ད་དེ་ཁོ་རང་བཞིན་གྱི་རྗེས་འབྲེལ་གྱི་གནས་སྟངས་ཅིག་ཆགས་འགྲོ་གི་ཡོད་རེད་པ། པདྨ་ཟེར་ཡ་དེ་ལེགས་སྦྱར་སྐད་དང་པདྨ་ཟེར་ཡ་དེ་བོད་སྐད་རེད་ཟེར་ལབ་མཁན་ཡོད་རེད། ང་ཚོ་བརྡ་སྤྲོད་སྨྲ་བ་དེ་ཚོ་ནང་ན། པ་བྱས་ད་བྱས་མ་དེ་ད་གི་འོག་ལ་བྲིས་པ་ཡིན་ན། ལེགས་སྦྱར་སྐད་ཀྱི་འབྲི་སྟངས་དེ་བྲིས་ཡོད་རེད། པ་དང་པེ་བྱས་མ་དེ་ལོགས་ཀ་ཚེག་བརྒྱབ་མ་དེ་ལོགས་ཀ་བྲིས་པ་ཡིན་ན་བོད་སྐད་ཀྱི་འབྲི་སྟངས་བྲིས་པ་རེད་ཟེར་ནས། དེ་ང་ཚོ་བོད་པའི་བརྡ་སྤྲོད་སྨྲ་བ་མང་ཆེ་བ་ཅིག་གིས། ལེགས་སྦྱར་གྱི་སྒྲ་དེ་ལེན་པ་མ་གཏོགས་ལེགས་སྦྱར་གྱི་དག་ཆ་དེ་ཇི་མ་ཇི་བཞིན་ལེན་ཡོད་མ་རེད་ཟེར་ནས་ལབ་མཁན་ཡོད་རེད། ད་དེ་ནང་བཞིན་ང་ཚོ་དབུ་ཅན་ཟེར་ཡ་ཅིག་ཡོད་རེད་པ། དབུ་ཅན་ཟེར་ཡ་དེ་ལ་རྙོག་དྲ་ཞེ་དྲག་རེད། ག་འདྲས་ཆགས་པ་ཡིན་ན། དབུ་ཅན་ཡུལ་གྱི་ནོར་རྐྱང་ཚང་ཟེར་ནས་ཡོངས་གྲགས་ཀྱི་འདོན་བསྡད་ཡ་གི་དབུ་ཅན་ཟེར་ཡ་དེ་དངོས་གནས་བོད་སྐད་ཡིན་དང་རྒྱ་སྐད་ཡིན་དང་ཡི་གེ་མ་དག་པ་རྒྱུན་འབྱམས་ཕྱིན་པ་ཡིན་ན་ཟེར་ཡ་ཡོད་པ་ཅིག་རེད། དེ་འདྲ་བའི་དབུ་མའི་ལམ་གྱི་སྲོལ་འབྱེད་པ་པོ་དེ་དཔལ་མགོན་འཕགས་པ་ཀླུ་སྒྲུབ་རེད། དཔལ་མགོན་འཕགས་པ་ཀླུ་སྒྲུབ་དབུ་མའི་ཤིང་རྟ་སྲོལ་འབྱེད་ཡིན་པ་ཙམ་དུ་མ་ཟད་པའི་ཐེག་པ་ཆེན་པོའི་ཤིང་རྟ་སྲོལ་འབྱེད་རེད། བྱས་ཙང་ཐེག་པ་ཆེན་པོའི་ཤིང་རྟ་སྲོལ་འབྱེད་ཡིན་ཟེར་དུས་སྐབས་ལ། ཀླུ་སྒྲུབ་འཇིག་རྟེན་དུ་མ་བྱོན་པའི་གོང་ལ་ཡ་རྒྱ་གར་གྱི་ནང་མིའི་སྤྱི་ཚོགས་ཀྱི་ནང་ལ་ཐེག་པ་ཆེན་པོའི་བཀའ་དང་བསྟན་བཅོས་ཧ་ལམ་ད་མེད་པའི་བཟོ་འདྲ་ཞིག་མེད་འགྲོ་བསམ་གྱི་ཡོད་རེད། ཡིན་ནའི་རྩ་བ་ནས་མེད་པ་ཅིག་ཡིན་པ་ཡིན་ན། ཤེར་ཕྱིན་གྱི་མདོ་ལྟ་བུ་ཡིན་ན་ཀླུ་སྒྲུབ་ཀྱིས་གསར་དུ་རྙེད་པ་དང་གསར་དུ་བསྣམས་ཕེབས་པའི་བྱུང་རབས་ཡོད་རེད་མ་གཏོགས་ཐེག་པ་ཆེན་པོའི་མདོ་སྡེ་ཡོངས་སུ་རྫོགས་པ་དེ་ཀླུ་སྒྲུབ་ཀྱིས་བསྣམས་ཕེབས་པ་ཅིག་ཡིན་འགྲོ་མེད་འགྲོ། མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་མདོ་ཀུན་བཏུས་ཀྱི་ནང་ལ་ཧ་ལམ་མདོ་ཚན་མི་འདྲ་བ་200་ཡས་མས་ཅིག་ཡོད་རེད་པ། གསུང་ཡ་ཡོད་པས། མདོ་ཚན་ག་ཚོད་ཡོད་རེད། 200་ཡས་མས་ཅིག་ཡོད་རེད་པས། ལ། 202། བྱས་ཙང་202་ཡོངས་སུ་རྫོགས་པ་དེ་ཀླུ་སྒྲུབ་ཀྱིས་གསར་དུ་བསྣམས་ཕེབས་པ་ཞིག་དང་ཀླུ་སྒྲུབ་འཇིག་རྟེན་བྱོན་པའི་སྐབས་ལ་ཡ་མེད་པ་ཅིག་གསར་བསྣམས་ཕེབས་པ་ཅིག་ཡིན་འགྲོ། དེ་ཚོ་ཤེར་ཕྱིན་དང་ཤེར་ཕྱིན་ཕྱོགས་གཏོགས་མ་ཡིན་པའི་མདོ་གཞན་པ་དེ་འདྲའི་མང་པོ་ཀླུ་སྒྲུབ་ཀྱི་ཀུན་བཏུས་ཀྱི་ནང་ལ་ཡོད་རེད། གང་ལྟར་ད་ཐེག་པ་ཆེན་པོའི་བསྟན་པ་འཇིག་རྟེན་དུ་ཐོག་མར་དར་ཡག་དེ་ཀླུ་སྒྲུབ་ཀྱི་དབང་གིས་ཡིན་པ་དང་། དེ་ལ་བརྟེན་ནས་ཐེག་ཆེན་བཀའ་མ་ཡིན་པའི་རྒོལ་བ་མང་པོ་བྱུང་བ་དང་། ཐེག་ཆེན་བཀའ་མ་ཡིན་པའི་རྒོལ་བ་དེ་ཚོ་ལ་ཡ་ཀླུ་སྒྲུབ་རང་གིས་ཐད་ཀར་ལན་འདེབས་པ་དེ་བྱུང་ཡོད་མ་རེད་དེ། ཨ་ནི་ཀླུ་སྒྲུབ་ཀྱི་སློབ་མ་མང་ཆེ་བ་གིས་བང་བསྒྲིགས་ནས་ཐེག་ཆེན་བཀར་སྒྲུབ་ཀྱི་རིགས་པ་བཀོད་དགོས་པའི་གནས་ཚུལ་དེ་འདྲ་བྱུང་བསྡད་པ་རེད་པ། ད་མགོན་པོ་ཀླུ་སྒྲུབ་ཀྱིས་ བྱུང་རབས་དེ་རྣམ་ཐར་དེ་དཀའ་ལས་ཁག་པོ་རེད་ཅིག་རེད། ང་ཚོ་བོད་པའི་སློབ་གཉེར་བ་ཚོས་བྱུང་རབས་ལ་ཞེ་དྲག་དོ་སྣང་གནང་གི་ཡོད་མ་རེད། ད་ཡིན་ནའི་དེ་རིང་སང་ཉིན་ནུབ་ཕྱོགས་ཀྱི་མཁས་པ་ཚོ་དང་དེང་རབས་མཁས་པ་ཚོ་མཉམ་དུ་བཤད་དུས་སྐབས་ལ་བྱུང་རབས་དེ་ཚད་ལྡན་ཅིག་མེད་ན་མི་འགྲིག་མཁན་གྱི་བཟོ་འདྲ་ཅིག་རེད། དེ་འདྲ་སོང་ཡིན་ཙང་ང་ཚོ་ནམ་རྒྱུན་ཆ་ཅན་ཀླུ་སྒྲུབ་ཀྱི་ལུང་བསྟན་དྲངས་བསྡད་ཡ་དེ་ལང་ཀར་གཤེགས་པའི་མདོ་དང་། རྔ་བོ་ཆེ་དང་། སྤྲིན་ཆེན་པོའི་མདོ་དང་། འཇམ་དཔལ་རྩ་བའི་རྟོག་པ་འདི་བཞི་ནས་ཀླུ་སྒྲུབ་ལུང་བསྟན་གྱི་ལུང་དྲངས་བསྡད་པ་རེད། ཡིན་ནའི་དེ་ཚོ་གཅིག་གྱུར་ཡོད་མ་རེད། རྔ་བོ་ཆེའི་མདོའི་ནང་ལ་གསུངས་པ་དེ་ཀླུ་སྒྲུབ་ཀྱི་མཚན་ཡོད་མ་རེད་དེ། ལི་ཙ་བྱིའི་གཞོན་ནུ་འཇིག་རྟེན་ཐམས་ཅད་མཐོང་ན་དགའ་བ་ཟེར་ཡ་དེའི་སྐོར་ལ་རེད། ལི་ཙ་བྱིའི་གཞོན་ནུ་འཇིག་རྟེན་ཐམས་ཅད་མཐོང་ན་དགའ་བ་ཟེར་ཡ་དེ་གསེར་གཡུ་དམ་པའི་མདོའི་ནང་ལོགས་ལ། ག་རེ་ཟེར་དགོས་རེད། བགྲོ་གླེང་བྱེད་མཁན་གྱི་སློབ་མ་གཅིག་གི་ནང་ལ་ཡོད་པ་ཅིག་རེད། རྔ་བོ་ཆེའི་མདོ་ནང་བཤད་པ་ནང་བཞིན་བཤད་པ་ཡིན་ན་སྟོན་པ་མྱ་ངན་ལས་འདས་ནས་ལོ་80་ལ་ཀླུ་སྒྲུབ་བྱོན་གྱི་རེད་ལབ་ཡོད་རེད། སྤྲིན་ཆེན་པོའི་ནང་ལ་ལོ་400་ལ་བྱོན་གྱི་རེད་ཟེར་ལབ་ཡོད་རེད། འཇམ་དཔལ་རྩ་བའི་རྟོག་པ་ནང་ལ་ལོ་གསལ་པོ་ཞིག་བཀོད་ཡོད་མ་རེད། ཡང་ག་རེ་ཡོད་ཟེར་ན་འཇམ་དཔལ་རྩ་བའི་རྟོག་པའི་ནང་ལོགས་ལ་ཡང་ཀླུ་སྒྲུབ་ལོ་600་བཞུགས་རེད་ཟེར་དེ་ཡོད་རེད། ཀླུ་སྒྲུབ་ཀྱི་མཚན་ཡང་གསལ་པོ་བྱས་ཡོད་རེད། ལང་ཀར་གཤེགས་པའི་མདོ་དེ་གཉིས་ཆ་ནང་། དེ་འདྲ་ཡིན་དུས་སྐབས་ལ་ཡ། ཀླུ་སྒྲུབ་བྱོན་པའི་དུས་ག་རེ་ཡིན་པ་དེ། ང་ཚོའི་སྤྱི་བཏང་མདོ་ནས་བྱུང་བའི་ལུང་བསྟན་དེ་ཚོ་རྩ་ཆེན་པོ་བརྩི་དགོས་རེད་དེ། ཡིན་ནའི་བྱུང་རབས་ཀྱི་གནས་ཚུལ་དང་བསྟུན་ནས། བྱུང་རབས་ཀྱི་དན་རྟགས་ཅིག་རག་གི་འདུག་གས་བལྟ་དགོས་ཡ་དང་དེའི་ཐོག་ནས་ཐག་གཅོད་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ལོ་800་ནས་བྱོན་པ་དང་400་ནས། སྟོན་པ་མྱ་ངན་འདས་ནས་ལོ་800་ནས་བྱོན་པ་དང་400་ནས་བྱོན་པའི་ལུང་བསྟན་གཉིས་ཡོད་པའི་དབང་གིས་ཡང་མགོན་པོ་ཀླུ་སྒྲུབ་ལོ་600་བཞུགས་པ་རེད་ཟེར་ཡ་དེ། མ་ལབ་ཐབས་མེད་རུ་ཅིག་གི་དེ་ལབ་པ་ཡིན་ན་ཨ་ནི་ལོ་400་དེ་ལྷོ་ཕྱོགས་ལ་བྱོན་པའི་སྐོར་ལ་ཕར་འགྲེལ་བཤད་རྒྱག་ཡ་དང་ལོ་80་དེ་འཁྲུངས་པའི་སྐབས་ལ་ཚུར་རྒྱག་ཡ་དེ་འདྲའི་གི་གནས་སྟངས་རེ་ཅིག་བོད་མཁས་པ་ཚོས་འགྲེལ་བརྗོད་བྱེད་སྟངས་རེ་བ་དེ་འདྲ་རེ་ཅིག་རེད། རྔ་བོ་ཆེ་མདོ་ནས་གསུངས་པ་དེ་ཀླུ་སྒྲུབ་ཀྱི་ལུང་བསྟན་ཡིན་པ་བོད་པ་རྐྱང་རྐྱང་མ་རེད། རྒྱ་གར་གྱི་མཁས་པ་དེ་ཚོ་གིས་གནས་བརྟན་བྱང་ཆུབ་བཟང་པོ་དང་ཇོ་བོ་རྗེ་གི་གཞུང་དེ་ཚོ་ནང་ལ་རྔ་བོ་ཆེ་མདོ་དེ་ཀླུ་སྒྲུབ་ཀྱི་ལུང་བསྟན་ཡིན་པ་གསལ་པོ་རང་བྱས་ནས་གསུངས་ཡོད་རེད། དེ་ཡིན་དུས་སྐབས་ལ་ཡ། ཀླུ་སྒྲུབ་བྱོན་པའི་ལོ་གྲངས་དེ་ཁྱེད་རང་ཚོ་དེང་རབས་ཀྱི་སློབ་གཉེར་བྱེད་མཁན་དེ་ཚོས། ལྷག་པར་དུ་རྒྱ་གར་ལྷོ་ཕྱོགས་ཀྱི་ཤཱ་ལ་ཝཱན་ཡང་མིན་ན་ས་ཏི་ཝཱན་དེའི་རྒྱལ་པོ་ཚོའི་རྒྱལ་རབས་ག་ལ་གང་འཚམ་ཅིག་རག་བསྡད་ཀྱི་ཡོད་རེད། ཨ་ནི་ས་ཆ་དེ་ཚོ་ལ་ཕྱིན་པ་ཡིན་ན་གཅིག་བྱས་ན། གནའ་རྫས་ཀྱི་དན་རྟགས་དེ་འདྲ་ཡང་རག་མི་སྲིད་པ་མ་རེད་བསམ་གྱི་འདུག་དེ་ཐོག་ལ་དམིགས་བསལ་གྱི་ང་ཚོས་ཉམས་ཞིབ་བྱེད་ཐུབ་པ་ཡིན་ན། ད་ད་ལྟ་བར་དུ་ལཱལ་མ་ནི་ཇོ་ཤི་དང་ཁོ་ཚོས་ཧ་ལམ། ཕྱི་ལོ་སྔོན་གྱི་བརྒྱ་ཕྲག་གཉིས་པ་བར་དུ་ཡར་འཁྱེར་ཐུབ་ས་རེད་ཟེར་ནས་ལབ་བསྡད་ཀྱི་ཡོད་རེད། ངས་ནམ་རྒྱུན་ཁོང་ཚོར་ལབ་དགོས། གཉིས་པ་བར་དུ་འཁྱེར་ཐུབ་ཀྱི་ཡོད་ན་ཨ་ནི། གསུམ་པ་བཞི་པ་བར་དུ་ཡར་འཁྱེར་མི་ཐུབ་པ་ག་རེ་ཡོད་རེད། ད་ཡིན་ནའི་གཉིས་པ་བར་དུ་འཁྱེར་ཐུབ་ཡག་གི་རྒྱུ་མཚན་དེ་གསལ་པོ་ཅིག་ཤེས་པ་ཡིན་ན་ཨ་ནི་ག་ཚོད་ཡར་འཁྱེར་ཐུབ་ཀྱི་ཡིན་མིན་དེ་ཧ་གོ་ཡ་རེད་ཞོར་རེད་བ། ད་མགོན་པོ་ཀླུ་སྒྲུབ་ཀྱི་གཞུང་ཧ་ཅང་མང་པོ་ཡོད་པའི་ནང་ནས་ཐེག་ཆེན་གྱི་ཤིང་རྟའི་སྲོལ་ཕྱེ་ཡག་དང་། དབུ་མའི་ཤིང་རྟའི་སྲོལ་ཕྱེ་ཡག་གི་ཆེད་དུ་དམིགས་ཀྱིས་བཀར་ནས་བརྩམས་པའི་བསྟན་བཅོས་དེ་རིགས་ཚོགས་ལྔ་དང་། ཡང་མིན་ན་རིགས་ཚོགས་དྲུག་དེ་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་རེད། རིགས་ཚོགས་དྲུག་གི་ནང་ནས་གལ་ཆེ་ཤོས་དེ་རྩ་བའི་ཚིག་ལེའུར་བྱས་པ་ཤེས་རབ་ཟེར་ཡ་དེ་རེད། མཱ་དྷྱ་མི་ཀ་པྲཛྙཱ་མཱུལ་མཱ་དྷྱ་མི་ཀ་པྲཛྙཱ་ཀཱ་རི་ཀཱ། དེ་ད་རྩ་གཞུང་གི་བཟོ་འདྲ་ཅིག་རེད། རྩ་གཞུང་འདི་ཡི་མཚན་གྱི་འདོགས་སྟངས་ལ་བལྟས་པ་ཡིན་ན། ག་རེ་བྱས་ནས་རྩ་བ་ཟེར་ཡ་དེ་གསུངས་པ་རེད། སློབ་དཔོན་གྱི་རང་འགྲེལ་ནི་ཡོད་མ་རེད། རང་འགྲེལ་མེད་པ་ད་ང་ཚོའི་བཤད་སྟངས་རེད། འགྲེལ་པ་ག་ལེར་འབྱེད་མིན་དེ་སློབ་དཔོན་གྱི་རང་འགྲེལ་ཡིན་པ་རྒྱ་གར་མཁས་པ་གཉིས་ཙམ་གྱིས་ཁས་ལེན་བཞག་ཡིན་ནའི་ང་ཚོ་བོད་པས་ཁས་ལེན་གྱི་ཡོད་མ་རེད། ཁས་མ་ལེན་ཡ་ལ་རྒྱུ་མཚན་ཡོད་རེད། དེ་ནང་ལ་འཕགས་པ་ལྷའི་ལུང་ཇི་ལྟར་དྲངས་ཡོད་པ་དང་དེ་འདྲ་ལ་བརྟེན་ནས་དེ་མ་ཡིན་པའི་རྒྱུ་མཚན་ཁ་ཤས་ཡོད་རེད། ད་རང་འགྲེལ་མེད་པའི་དབང་དུ་བཏང་པ་ཡིན་ན། རྩ་བ་ཤེས་རབ་ལ་ཡང་རྩ་བ་ཞེས་པའི་ཚིག་དེ་སྦྱར་དགོས་ཡག་རྒྱུ་མཚན་ག་རེ་ཡིན་ན། དེ་འདྲའི་ལེགས་སྦྱར་སློབ་སྦྱོང་བྱེད་མཁན་ཚོས་ཅིག་བྱས་ན་ གསུང་ཡ་ཡོད་རྒྱུ་རེད་བསམ་གྱི་འདུག་གསུང་ཡ་མེད་པ་ཡིན་ན་རྗེས་མ་ངེས་པར་དུ་གཟིགས་རོགས་གནང་། ང་རའི་ནམ་རྒྱུན་ཆ་བཞག་ཡ་རེད་པ་དེ། རིགས་ཚོགས་གཞན་པ་ལྔ་པོ་དེ། གཞན་པ་བཞི་པོ་དེ་རིགས་ཚོགས་ལྔ་ལ་ཆ་བཞག་པ་ཡིན་ན། བོད་ཀྱི་མཁས་པའི་ནང་ལ་རིགས་ཚོགས་ལྔ་བཞེད་མཁན་དང་རིགས་ཚོགས་དྲུག་བཞེད་མཁན་གཉིས་ཆ་ཡོད་རེད། རིགས་ཚོགས་ལྔ་བྱེད་པའི་སྐབས་ལ་ཡ་རིན་ཆེན་ཕྲེང་བ་དེ་གཏམ་ཚོགས་ཀྱི་ནང་ལ་ཕར་འཁྱེར་ཕྱིན་པ་རེད། ཀླུ་སྒྲུབ་ཀྱི་གསུང་དེ་ཚོ་སྡེ་ཚན་ཕྱེ་བའི་སྐབས་ལ་ཡ། རིགས་ཚོགས། བསྟོད་ཚོགས། གཏམ་ཚོགས་ཟེར་བྱས་ནས་ཚོགས་གསུམ་གྱི་ནང་ལ་ཡ་སྡེ་ཚན་ཕྱེ་ཡོད་རེད། དེའི་དབང་གིས་ཨ་ནི་རིགས་ཚོགས་ཀྱི་ནང་ལ་རིན་ཆེན་ཕྲེང་བ་མ་བཞག་ཡ་དེ་ག་རེ་ཟེར་ན། རིན་ཆེན་ཕྲེང་བ་དེ་ཕྱོགས་གཅིག་ནས་རྒྱལ་པོ་ལ་སྤྲིངས་པའི་སྤྲིངས་ཡིག་ཅིག་རེད། ཕྱོགས་གཞན་པ་ཅིག་ནས་དེ་ནང་ལ་རྒྱ་ཆེ་བའི་ལམ་གྱི་རིམ་པ། མངོན་མཐོ་དང་ངེས་ལེགས་གཉིས་ཆར་གྱི་ལམ་གྱི་རིམ་པ་གསལ་པོ་ཅིག་བསྟན་ཡོད་ཡིན་ཙང་། དབུ་མའི་ལྟ་བ་རྐྱང་རྐྱང་དང་འབྲེལ་བ་ཡོད་པ་ཅིག་ཆགས་ཀྱི་ཡོད་མ་རེད། དེ་ཡིན་ཙང་གཏམ་ཚོགས་ཀྱི་ནང་ལ་བཞག་པ་རེད། ད་རིགས་ཚོགས་གཞན་པ་བཞི་པོ་དེ་ལ་ཆ་མཚོན་པ་ཡིན་ན། རྩ་ཤེ་གི་བསྒྲུབ་བྱ་རང་བཞིན་རིགས་པའི་སྒོ་ནས་བཀག་པ་ཡིན་ཙང་། དེའི་སྒྲུབ་བྱེད་རྟོག་གེ་ཚིག་དོན་བརྒྱད། ཡང་མིན་རྟོག་གེ་ཚིག་དོན་16་དེ་འགོག་པའི་ཆེད་དུ་ཞིབ་མོ་རྣམ་འཐག་རབ་བྱེད་དང་པོའི་ནང་གི་ཆོས་ཀྱི་བསལ་བྱ་རང་བཞིན་མེད་ཟེར་ཡ་དེའི་རྩོད་པ་དེའི་ལན་ལ་ཡ་རྩོད་ཟློག་རབ་བྱེད་བདུན་པའི་ནང་གི་སྐྱེ་གནས་འཇིག་གསུམ་གྱི་གནས་ཚུལ་ལ་ཡ་རྩོད་པ་བྱུང་བ་དེ་ལ་ལན་ལ་ཡ་སྟོང་ཉིད་70་པ། རབ་བྱེད་16་པའི་ནང་གི་ཅི་ལྟར་བརྟགས་པ་དེ་ལ་ཡ་རྩོད་པ་བྱུང་བའི་ལན་ལ་ཡ་རིགས་པ་60་པ། འདུག་ཟེར་ནས་རིགས་པ་60་པ་དང་སྟོང་ཉིད་70་པ་དང་། རྩོད་ཟློག་དེ་བྱས་ཏེ་དབུ་མ་རྩ་བའི་རབ་བྱེད་དམིགས་བསལ་རེ་རེ་ལ་ཡ། གཞན་གྱི་རྩོད་པ་ཡོང་བ་ལ་ཡ་རྩོད་སྤོང་གི་ཆེད་དང་། དེ་ནས་ཞིབ་མོ་རྣམ་འཐག་དེ་རྟོག་གེ་ཚིག་དོན་བརྒྱད་གམ་16་སྒྲུབ་བྱེད་ཀྱི་རིགས་པ་འགོག་པ། འོ་འདུག་སེ་བྱེད་དུས་སྐབས་ལ་གཞན་པ་བཞི་པོ་དེ་རྩ་ཤེའི་ཡན་ལག་ལ་ཕྱིན་པ་ཡིན་ཙང་། བྱས་ཙང་དེ་ཚོ་ཚང་མའི་རྩ་བ་ལྟ་བུ་ཅིག་ལ་ཡ་རྩ་བ་ཟེར་ལབ་པ་མིན་འགྲོ། བོད་ཀྱི་མཁས་པ་མང་པོ་ཅིག་གིས་དབུ་མའི་གཞུང་གི་གཞིའམ་ཐོག་མ་ཡིན་ཙང་རྩ་བ་ཟེར་ནས་གསུངས་པ་རེད་ཟེར་ནས་དེ་འདྲའི་འགྲེལ་པ་སྐྱོན་མཁན་བྱུང་འདུག་ད་དེ་གི་ག་ཚད་ཅིག་གི་བརྡ་སྤྲོད་རིག་པའི་ཡང་སྐད་ཡིག་གི་འགྲོས་ཀྱི་ཐོག་ནས་བལྟས་པ་ཡིན་ན་ག་འདྲ་ཞིག་ཡིན་འགྲོ་ཧ་སུ་གོ་མི་འདུག་དེ་ཡི་དཔྱད་པ་བྱས་ཡོད་རེད་བསམ་གྱི་འདུག་རྩ་ཤེ་ལ་ཡ་རྒྱ་འགྲེལ་བརྒྱད་ཡོད་རེད་ཟེར་ནས་ལབ་དགོས་པ་རེད། གཅིག་བྱས་ན་མང་ཡོད་ཀྱི་རེད། ཡིན་ནའི་ང་ཚོ་བོད་ལ་ཡ་རྒྱ་འགྲེལ་གསུམ་མ་གཏོགས་འགྱུར་ཡོད་མ་རེད། རྒྱ་འགྲེལ་གསུམ་པོ་དེ་མི་འདང་ཡང་ཡང་སྐྱེ་མེད་པ་རེད། གང་ཞིག་བྱས་ན། དབུ་མ་པ་ལ་ཡ་རྗེས་སུ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀྱི་དབྱེ་བ་ཕྱེ་བ་ཡིན་ཙང་། རང་རྒྱུད་དང་ཐལ་འགྱུར་གཉིས་ཀྱི་དབྱེ་བ་ཕྱེ་བའི་རྒྱུ་མཚན་གྱིས་ད་རང་རྒྱུད་ཀྱི་གཞུང་རྐང་ཚུགས་པ་ར་དེའི་ཆེད་དུ། ལེགས་ལྡན་གྱི་འགྲེལ་པ། ཐལ་འགྱུར་བའི་གཞུང་རྐང་ཚུགས་པའི་ཆེད་དུ། སངས་རྒྱས་བསྐྱངས་དང་ཟླ་བ་གྲགས་པའི་འགྲེལ་པ་དེ་གསུམ་དེ་བོད་ལ་ཡོད་པ་དེ། བོད་པ་ལ་ཡང་མི་འདང་ཞིག་གས་མེད་པ་རེད་བསམ་གྱི་ཡོད། ད་ཐལ་འགྱུར་བ་དང་རང་རྒྱུད་པའི་དབྱེ་བ་ཕྱེ་བའི་རྗེས་ལ་ཡང་། གྲུབ་མཐའི་མཚན་ལ་ཐལ་འགྱུར་བ་དང་རང་རྒྱུད་པ་ཟེར་གྱི་ཐ་སྙད་དེ་བྱུང་བ་རེད། དེའི་ཐ་སྙད་དེ་བོད་པས་བཟོས་བཞག་པ་ཅིག་ཡིན་འགྲོ། རྒྱ་གར་མཁས་པས་ད་ག་རང་གསུང་གི་ཡོད་འགྲོ། དེའི་དོགས་གཞི་རབ་ཅིག་རེད། ཚིག་གསལ་གྱི་ཚིག་ཟིན་མང་པོ་ཞིག་བལྟས་པ་ཡིན་ན། ཕལ་ཆེར་ཐལ་འགྱུར་བ་ཟེར་ཡ་དེ་རྒྱ་གར་མཁས་པས་རང་གི་མིང་འདོགས་མཛད་པའི་བཟོ་རབ་ཅིག་གི་ཆ་བཞག་ཆོག་ཡ་རབ་ཅིག་རེད། ཡིན་ན་ཡང་རྒྱ་གར་གྱི་གཞུང་གི་ནང་ལ་ཐ་སྙད་གཞན་དག་དེ་འདྲའི་སྣ་ཚོགས་གཉིས་མེད་པ་དེ་ག་རེ་ནས་དེ་འདྲའི་ཐ་སྙད་གཞན་པ་ཚོ་མ་གཏོགས་རང་རྒྱུད་པ་དང་ཐལ་འགྱུར་བ་ཟེར་གྱི་རྣམ་གཞག་ཡོད་མ་རེད་གསུང་མཁན་ཡང་བོད་པའི་མཁས་པ་ཁ་ཤས་བྱུང་ཡོད་པའི་བཟོ་འདྲ་ཞིག་འདུག་ད་ཡིན་ནའི་ངས་དེ་ཚིག་གཉིས་པོ་དེ་རྒྱ་གར་གྱི་མཁས་པ་ཚོས་བེད་སྤྱོད་བཏང་ཡག་གི་ཚིག་ཅིག་ཡིན་པ། ད་ལྟ་བེད་སྤྱོད་བཏང་གི་ཡོད་པ་ནང་བཞིན་སྔས་མ་ཡང་དེ་བེད་སྤྱོད་བཏང་གི་ཚིག་ཅིག་ཡིན་པ་ལ་ཡང་ངོས་འཛིན་བྱེད་བསྡད་ཀྱི་ཡོད། ཡིན་ནའི་ཐལ་འགྱུར་བ་དང་རང་རྒྱུད་པའི་དབྱེ་བ་ཕྱེ་སྟངས་དེ་དཀའ་ལས་ཁག་པོ་ཞེ་དྲག་རེད། དེ་ཡིན་ཙང་དེ་ཡི་རྙོག་དྲ་ནང་ལ་ང་ཚོ་འགྲོ་མ་དགོས་པ་བྱས། ཡིན་ནའི་ང་རའི་དོགས་པ་ཡོད་པ་ཅིག་གིས་ད་འདི་མཁས་པ་ཚོའི་མདུན་ལ་བཞག་ན་བསམ་པ་ཞིག་བྱུང་། དེ་ག་རེ་རེད་ཟེར་ན། ཐལ་འགྱུར་བ་ཟེར་ཡག་གི་ཚིག་དེ་ཡོངས་གྲགས་རེད། ཐལ་འགྱུར་བ་ཟེར་ཡག་གི་ཚིག་དེ་འགྲིག་གི་མི་འདུག་ཅེས་ནས་དགག་པ་བྱེད་པའི་སྐབས་ལ། སངས་རྒྱས་བསྐྱངས་ཀྱི་འགྲེལ་པའི་ནང་ལ་ཐལ་སྔགས་མ་གཏོགས། སྦྱོར་བ་རྟགས་སྦྱོར་རང་བཀོད་མེད་པ་རེད། དེ་བཀོད་མེད་པ་དེ་ལ་ལེགས་ལྡན་འབྱེད་ཀྱི་སྐྱོན་བཀོད་ནས། ཨ་ནི་དེ་སྦྱོར་བ་ཆ་ཚང་མ་བཀོད་པ་ལ་ཡ་རང་བཞིན་མེད་པར་སྒྲུབ་ཐུབ་ཀྱི་མ་རེད། བདེན་པར་མེད་པར་སྒྲུབ་ཐུབ་ཀྱི་མ་རེད་ཟེར་ནས་ད་ལེགས་ལྡན་གྱི་རྒྱུ་མཚན་ར་བ་དེ་རེད། དེ་འདྲ་ཡིན་ཙང་། ཐལ་འགྱུར་བའི་ལུགས་ལ། ཐལ་འགྱུར་རྐྱང་པའི་ཐོག་ནས་གཞན་དོན་རྗེས་དཔག་སྐྱེ་ཐུབ་ཀྱི་རེད་པས། རྗེས་དཔག་ཚད་མ་སྐྱེ་ཐུབ་ཀྱི་རེད་པས། སྐྱེ་ཐུབ་ཀྱི་མ་རེད་པས་ཟེར་དེ། དྲི་བ་ཞེ་དྲག་གནད་འགག་ཆེན་པོ་ཞིག་གང་ཡང་མ་རེད་དེ། ད་ལྟའི་གནས་སྐབས་ལ་ཅིག་བྱས་ན། དེང་རབས་ཀྱི་མི་དེ་ཚོ་མདུན་བྱས་པ་ཡིན་ན་དེ་དྲི་བ་གནད་འགག་ཆེན་པོ་རེད་བསམ་གྱི་འདུག་བོད་ལ་ཡང་ཡོངས་གྲགས་ལ་ཡང་ང་ཚོ་མཁས་པ་ཚོས་གསུང་ཚུལ་བྱས་པ་ཡིན་ན། རང་རྒྱུད་ཀྱི་རྟགས་ཡང་དག་མེད་པ་མ་གཏོགས་གཞན་གྲགས་ཙམ་གྱི་རྟགས་ཡང་དག་དེ་ཐལ་འགྱུར་བས་འདོད་ཀྱི་རེད། ཨ་ནི་རྟགས་ཡང་དག་གི་སྦྱོར་སྔགས་ཆ་ཚང་མ་བཀོད་པ་ལ་ཐལ་འགྱུར་རྐྱང་པས་རྗེས་དཔག་ཚད་མ་སྐྱེ་ཐུབ་ཀྱི་མ་རེད་ཟེར་ནས་གསུང་མཁན་མང་ཆེ་བ་རེད། དེ་ཡིན་པ་ཡིན་ན་ལེགས་ལྡན་གྱི་སྐྱོན་བརྗོད་སྟངས་དང་། ཨ་ནི་མཚན་ལ་ཡང་ཐལ་འགྱུར་བ་ཟེར་ཡག་གི་ཐ་སྙད་ཡོང་སྟངས་གཉིས་ཆ་ལ་བཤད་ཁག་པོ་རེད། ཆ་འགྲོ་རེད་ཅེས་ངས་དེ་འདྲ་མཐོང་བསྡད་ཀྱི་ཡོད། བྱས་ཙང་ཐལ་འགྱུར་བའི་ལུགས་ལ། ཐལ་འགྱུར་རྐྱང་པ་ལ་བརྟེན་ནས་རྗེས་དཔག་སྐྱེ་ཐུབ་ཀྱི་ཡོད་པ་ཁས་ལེན་པ་ཡིན་ན་སྐྱོན་ག་རེ་ཡོད་རེད། ད་དེ་ལ་ཡང་ཞེ་དྲག་མཁས་པ་མང་པོས་འཕག་འཚག་རྒྱག་གི་རེད་གསུངས་འདུག་ཡིན་ནའི་ང་དེ་འདྲ་ལབ་སྙིང་འདོད་ཀྱི་ཡོད་རེད། གལ་སྲིད་དེ་འདྲ་ལབ་པ་ཡིན་ན། དེ་ལ་ཡང་མདའ་དང་མེ་མདའ་དང་མེ་སྒྱོགས་མང་པོ་ཞེ་པོ་ཅིག་གིས་རྒྱག་གི་རེད་པས། ཡང་དེ་ཁ་ཁ་བཞག་བཞག་གི་རེད་པས། དེ་ད་ག་ཅང་ཚུལ་འདོན་ལ་ཅིག་ཞུས་ན་བསམ་པར་བྱུང་། ཡོད་དང་མེད་ཅེས་བྱ་བ་གཉིས་ཀ་མཐའ། གཙང་དང་མི་གཙང་འདི་ཡང་མཐའ་ཡིན་ཏེ། དེ་ཕྱིར། གཉིས་ཀའི་མཐའ་ནི་རྣམ་སྤངས་ནས། མཁས་པས་དབུས་ལ་གནས་པ་ཡོང་མི་བྱེད། ཏིང་ངེ་འཛིན་རྒྱལ་པོའི་མདོ་དེ་མང་པོས་དྲངས་ཀྱི་ཡོད་རེད། དེ་དང་ཕྱོགས་མཚུངས་པའི་མངོན་རྟོགས་རྒྱན་གྱི་ནང་ལོགས་ལས། ཚུ་རོལ་ཕ་རོལ་མཐའ་ལ་མིན། དེ་དག་བར་ནའང་མི་གནས་པ་ཟེར་གྱི་ཚིག་དེ་ལུང་དེ་དྲངས་པ་རེད། དེ་ད་སྤྱིར་བཏང་ཏོག་ཙམ་གདུལ་བྱ་ལོགས་ཀ་རབ་ཅིག་རེད། དེ་ཡིན་ནའི་དེ་དག་བར་ལའང་མི་གནས་པ་ཟེར་གྱི་ཚིག་དེ་ཡོད་རེད། མཐའ་གཉིས་སྤངས་པའི་དབུས་ལ་གནས་པ་དེ་འགྲིག་གི་མི་འདུག་ཅེས་དབུ་མ་པ་ལབ་པ་ཡིན་ན། མཐའ་གཉིས་སྤངས་པའི་དབུས་ལའང་མཐའ་བཞི་སྤངས་པའི་དབུས་ལའང་ཡང་མིན་ན་མཐའ་བརྒྱད་སྤངས་པའི་དབུས་ཟེར་ཡ་དེ་གཅིག་བཞག་པ་ཡིན་ན། དེ་ནས་མཐའ་མ་རྫོགས་པར་ཆགས་འགྲོ་གི་རེད་ཟེར་ནས་དེ་འདྲས་ཀྱི་སྐྱོན་རྒྱ་གར་དང་བོད་པ་གཉིས་ཆ་གི་ནང་ལ་བཤད་མཁན་མང་པོ་ཡོད་རེད། དེ་ལ་ཡང་ང་ཚོ་ཡོངས་གྲགས་ཀྱི་ལན་ར་བ་དེ། དངོས་སྨྲ་བ་ནང་བཞིན་མཐའ་ཉི་ཚེ་བ་ཙམ་སྤངས་པའི་རྗེས་ལ་ཡ། ཨ་ནི་དབུས་ཀྱི་གནས་བབ་ཅིག་གི་ཟུར་དུ་ཡོད་པ་ཅིག་ཁས་ལེན་བྱས་པ་ཡིན་ན་མི་འགྲིག་པ་མ་གཏོགས། སྤྱིར་བཏང་ཡོངས་སུ་རྫོགས་པའི་མཐའ། ཡོངས་སུ་རྫོགས་པའི་མཐའ་ཟེར་དུས་སྐབས་ལ། སྐབས་འདིའི་དབུ་མའི་ལྟ་བ་གཏན་ལ་འབེབས་པའི་སྐབས་ལ་ཡ། ཡོངས་སུ་རྫོགས་པའི་མཐའ་དེ་ག་འདྲས་ཅིག་ཡོང་གི་རེད་ཟེར་ན། ཕུང་གསུམ་སྤངས་པའི་དངོས་འགལ་གྱི་མཐའ་ཅིག་ཡིན་དགོས་པ་རེད། ད་ཕུང་གསུམ་སྤངས་པའི་དངོས་འགལ་གྱི་མཐའ་ཅིག་ཡིན་པ་ཡིན་ན་ཨ་ནི་ཁོ་རང་བཞིན་གྱིས་དབུས་ལ་གནས་ཐབས་ཁོ་རང་ཡོད་མ་རེད། དབུས་ལ་གནས་ཐབས་མེད་པ་ཡིན་ཙང་། བདེན་པར་གྲུབ་པའམ་དོན་དམ་པར་གྲུབ་པའི་རང་བཞིན་བཀག་པ་ཡིན་ན། དོན་དམ་པར་མ་གྲུབ་པ་རང་བཞིན་གྱིས་གྲུབ་པ་མ་གཏོགས་པའི་དོན་དམ་པར་གྲུབ་པ་དང་མ་གྲུབ་པ་གཉིས་ལས་གཞན་པའི་ཕུང་པོ་གསུམ་པ་གཅིག་ལ་ཡོང་ཡ་མེད་པ་བྱས། ཕུང་གསུམ་སྤངས་པའི་ཕན་ཚུན་དངོས་འགལ་ལ་གནས་པ་དེ་འདྲས་ཀྱི་མཐའ་གཉིས་སྤངས་པའི་སྐབས་ལ་ཡ། ཨ་ནི་དབུས་ལ་གནས་པའི་དོགས་པ་དང་དབུས་ལ་གནས་པའི་སྐྱོན་དེ་ཕལ་ཆེར་བཤད་མ་དགོས་ངེས་སུ་ར་ཞིག་ཆགས་འགྲོ་གི་རེད། ད་དེ་ལྟ་བུའི་མཐའ་སྤངས་པའི་དབུས་ཀྱི་རྣམ་གཞག་སྒྲུབ་སྟངས་དེ་ལ་ཡ། རིམ་པའི་དབང་དུ་བྱས་པ་ཡིན་ན། བཏགས་པའི་དངོས་ལ་མ་རིག་པར། དེ་དངོས་མེད་འཛིན་མ་ཡིན་གསུངས་པ་ནང་བཞིན། རྟག་པའི་མཐའ་དང་ཆད་པའི་མཐའ་འགོག་ཡག་ལ། མཐར་འཛིན་གྱི་བློའི་འཛིན་སྟངས་དེ་ཡག་པོ་བྱས་ནས་ངོས་འཛིན་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། བྱས་ཙང་མཐར་འཛིན་གྱི་བློའི་འཛིན་སྟངས་ཟེར་དུས་སྐབས་ལ། མཐར་འཛིན་གྱི་བློའི་འཛིན་པ་ག་འདྲས་བྱས་པ་དེས། གཟུགས་བརྙན་ར་བ་དེ་ཇི་མ་ཇི་བཞིན་ག་འདྲས་ཡིན་པ་མཐོང་བ་ཡིན་ན། ཨ་ནི་དེ་བཀག་པའི་སྐབས་ལ་ཡ། བཀག་ཐུབ་ཡག་གི་གནས་སྟངས་ཅིག་ཡོད་རེད་པ། དེ་མ་མཐོང་བ་ཡིན་ན་ཨ་ནི་བཀག་ཡག་གི་རིགས་པའི་སྒྲུབ་བྱེད་ག་ཚོད་བཀོད་པ་ཡིན་ནའི། འབེན་མ་མཐོང་བ་ལ་ཡ་མདའ་བརྒྱབ་པའི་བཟོ་འདྲ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་དགག་བྱ་དེ་ཐལ་ཆེ་དྲགས་པ་མ་ཡིན་པ། ཁྱབ་ཆུང་དྲགས་པ་མ་ཡིན་པ། མཐར་འཛིན་གྱི་བློ་ཡི་འཛིན་སྟངས་ག་རེ་ཡོད་པ་དེ་གསལ་པོ་བྱས་ངོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད། དབུ་མའི་ལྟ་བ་བཙལ་བའི་སྐབས་ལ་ཡ། ཐལ་འགྱུར་བས་ལྟ་བ་གཞི་བཟུང་གི་ཐོག་ནས་བལྟས་པ་ཡིན་ན། དགག་བྱ་ཁྱབ་ཆེ་བ་འགྲོ་ཡ་ཅིག་དང་དགག་བྱ་ཁྱབ་ཆུང་བ་འགྲོ་ཡ་ཅིག་གི་ཉེན་ཁ་གཉིས་ད་ག་དུས་ཡིན་ནའི་ཡོད་བསྡད་པ་ཅིག་རེད། དགག་བྱ་ཁྱབ་ཆེ་བ་ག་འདྲས་སེ་འགྲོ་གི་རེད་ཟེར་ན། རང་ངོས་ནས་གྲུབ་པའི་དངོས་པོ་བཀག་པའི་སྐབས་ལ་ཡ། བྱ་བྱེད་ཐ་སྙད་ཙམ་དུ་བཞག་མ་ཐུབ་པ་དེ། དགག་བྱ་ཁྱབ་ཆེ་བའི་སྐྱོན་རེད། དགག་བྱ་ཁྱབ་ཆུང་བའི་སྐྱོན་ག་འདྲས་བྱུང་བ་རེད་ཟེར་ན། རང་ངོས་ནས་གྲུབ་པའི་འཛིན་སྟངས་དེ་ལ་ཡ། འཛིན་སྟངས་ཀུན་བཏགས་ཀྱི་ཁྱད་ཆོས་མང་པོ་སྦྱར་ནས་འཛིན་པ་དེ་འདྲས་ཅིག་ལ་ཡ་བཀག་པ་མ་གཏོགས། བློ་ལྷན་སྐྱེས་ཀྱི། གང་དག་དུད་འགྲོ་སྐད་མང་ཅེས་བརྗོད་པ། དེས་ཀྱང་མ་སྐྱེས་རྟག་ནི་མ་མཐོང་ལ། ངར་འཛིན་མཛའ་ལ་ཡང་འཇུག་མཐོང་སྟེ་གསུངས་པ་ནང་བཞིན། གྲུབ་མཐའི་བློ་ཁ་མ་འཆོལ་བའི་གང་ཟག་གི་རྒྱུད་ལ་ཡ། ངར་འཛིན་བདག་འཛིན་ལྷན་སྐྱེས་ཀྱི་འཛིན་སྟངས་ག་རེ་ཡོད་པ་དེ་མ་མཐོང་བ་བྱས་ནས། གྲུབ་མཐའི་བློ་བསྒྱུར་བའི་གང་ཟག་ཅིག་གིས་འཛིན་པ་ཀུན་བཏགས་ཀྱི་འཛིན་སྟངས་དེ་ཐོག་ལ་བལྟས་ནས་བྱས་པ་ཡིན་ན། ཁྱབ་ཆུང་བ་ཆགས་འགྲོ་བ་རེད། ཁྱབ་ཆུང་བ་དེ་མེད་པ་བཟོ་ཡ་ཏོག་ཙམ་ལས་སླ་པོ་རེད། ཁྱབ་ཆེ་བ་དེ་ཞིབ་ཚགས་པོ་བྱས་མ་བལྟས་པ་ཡིན་ན་དཀའ་ལས་ཁག་པོ་ཡོད་རེད། གང་ཡིན་ཟེར་ན་བཏགས་དོན་བཙལ་བའི་ཚེ་ན་མ་རྙེད་པ་ནོར་འགྲོ་ཡ་གི་ཉེན་ཁ་དེ་ཤུགས་ཆེན་པོ་རེད། བཏགས་དོན་བཙལ་བའི་ཚེ་ན་མ་རྙེད་པ་དང་བཏགས་དོན་བཙལ་བའི་ཚེ་ན་མེད་པར་རྙེད་པ་གཉིས་པོ་དེ་དབྱེ་བ་ཕྱེ་མ་ཐུབ་པ་བྱས་ནས། ཨ་ནི་བཏགས་དོན་བཙལ་བའི་ཚེ་ན་མ་རྙེད་པ་ཁོ་རང་གིས་ཐ་སྙད་དུ་ཡང་རྙེད་ཀྱི་མི་འདུག་བསམ་ནས་འགྲོ་ཡག་གི་ཉེན་ཁ་གཅིག་རེད། རིགས་ཤེས་ཚད་མའི་དཔྱད་བཟོད་དུ་མེད་པ་ཡིན་ན་རིགས་ཤེས་ཚད་མས་དགག་པ་དང་གཅིག་པ་ཆགས་འགྲོ་གི་རེད་བསམ་པའི་དེ་ཡི་གོལ་ས་ར་བ་གཅིག་རེད། ད་ངས་ཞེ་དྲག་མདོར་བསྡུས་མདོར་བསྡུས་ཅན་ཞུ་གི་ཡོད། འཕགས་པའི་མཉམ་གཞག་ཡེ་ཤེས་ཀྱིས་མ་གཟིགས་པ་དེ་ད་ག་རང་མེད་པར་གཟིགས་པ་དང་ཁྱད་པར་མེད་པ་ཡིན་པ། ཚོར་འགྲོ་ཡ་དེ་འདྲ་གཅིག་རེད། ཨ་ནི་སྤྱིར་བཏང་ནས་ཐ་སྙད་དུ་ཡོད་པ་ཡིན་ན་ཚད་མ་གང་ཡང་རུང་བ་ཅིག་བཞག་དགོས་རེད། ཨ་ནི་ཚད་མ་ཟེར་ཡ་དེ་ཡོད་མ་རེད་བསམ་པའི་ཡང་ལུང་དང་རིགས་པའི་སྒྲུབ་བྱེད་མང་པོ་ཡོད་རེད། ཏིང་ངེ་འཛིན་རྒྱལ་པོའི་མིག་དང་རྣ་བ་སྣང་ཡང་དང་ཚད་མ་མིན། གལ་ཏེ་འོག་མིན་དང་ཚད་ཡིན་ན་འཕགས་པའི་ལམ་གྱིས་སུ་ལ་ཅི་ཞིག་བྱ་ཟེར་གི་ནམ་རྒྱུན་ཡོངས་གྲགས་མང་པོས་དྲངས་བསྡད་ཡ་གི་ལུང་དེ་ཚོ་བྱས་ནས་དེ་འདྲས་རེད། ལྷག་པར་དུ་མྱུ་གུ་ལྟ་བུ་སྐྱེ་བ་ཡོད་པ་ཁས་བླངས་པ་ཡིན་ན། ད་དོན་དམ་དུ་སྐྱེ་བ་ཡོད་པ་ནི་ཁས་བླངས་ཡ་གལ་ཡོད་མ་རེད། ཀུན་རྫོབ་ཏུ་སྐྱེ་བ་ཡོད་པ་ཡང་མིན་ན་ཐ་སྙད་དུ་སྐྱེ་བ་ཡོད་པ་ཁས་བླངས་དགོས་རེད། ད་ཐ་སྙད་དུ་སྐྱེ་བ་ཡོད་པ་ཁས་བླངས་པ་ཡིན་ན། དེ་འགྲིག་གི་མི་འདུག་བསམ། དེ་ཉིད་སྐབས་སུ་རིགས་པ་གང་ཞིག་གིས། བདག་དང་གཞན་ལས་སྐྱེ་བ་རིགས་མེད་པ། རིགས་དེས་ཐ་སྙད་དུ་ཡང་རིགས་མེད་པས་ཁྱོད་ཀྱི་སྐྱེ་བ་གང་གིས་ཡིན་པར་འགྱུར། བྱས་ཙང་། མཐའ་བཞིའི་སྐྱེ་བ་བཀག་པའི་སྐབས་ལ། དོན་དམ་དུ་མཐའ་བཞིའི་སྐྱེ་བ་བཀག་པ་ཙམ་དུ་མ་ཟད་པའི། ཐ་སྙད་དུ་ཡང་རིགས་པ་ད་ག་རང་གིས་མཐའ་བཞིའི་སྐྱེ་བ་ཁེགས་ཀྱི་རེད་ཟེར་ནས། དབུ་མ་འཇུག་པས་གསུངས་པ་དེ་ལུང་ཡང་གསལ་པོ་རེད་ལ་རིགས་པའི་ཐོག་ནས་དེ་སྒྲུབ་ཐུབ་པ་ཆགས་འགྲོ་གི་རེད་པ། དེ་འདྲའི་གི་དབང་གིས་ཐ་སྙད་དུ་སྐྱེ་བ་ཁས་བླངས་པ་ཡིན་ན་འགྲིག་གི་མི་འདུག་བསམ་དྲན་ཡག་གི་ཉེན་ཁ་དེ་ཞེ་དྲག་ཆེན་པོ་རེད། ཨ་ནི་དེ་ལས་གཞན་པའི་དོགས་པ་གཞན་པ་ཅིག་ཡོང་ཡ་ག་རེ་ཟེར་ན། ཐ་སྙད་དུ་སྐྱེ་བ་ཁས་བླངས་པ་ཡིན་ན། བདག་ལས་སྐྱེ་བ་ནི་ཁས་བླངས་ཐུབ་ཀྱི་མ་རེད། གཞན་ལས། གཉིས་ཀ་ལས་སྐྱེ་བ་ནི་ཁས་བླངས་ཐུབ་ཀྱི་མ་རེད། རྒྱུ་མེད་ལས་སྐྱེ་བ་ནི་ཁས་བླངས་ཐུབ་ཀྱི་མ་རེད། ད་ཁས་བླངས་པ་ཡིན་ན་གཞན་སྐྱེ་མ་གཏོགས་འགྲོ་ས་མེད་པ་ཅིག་མཐའ་གཞན་བཀག་པའི་རིགས་པའི་དབང་གིས། ཨ་ནི་གཞན་སྐྱེ་དེ་མེད་པ་དེ་གཞན་ལས་སྐྱེ་བ་འཇིག་རྟེན་ལས་ཀྱང་མེད་ཟེར་བྱས་ནས་ཁོས་གསལ་པོ་བྱས་ནས་བཀག་ཡོད་པ་ཡིན་ཙང་། དེའི་དབང་གིས་དེ་བྱེད་དུས་སྐབས་ལ་ད་གང་ལྟར། བློ་ལ་ གང་སྣང་བ་དང་གང་འཛིན་པ་དང་གང་འཆར་བ་དེ་ཐམས་ཅད་བཀག་ཡ་མ་གཏོགས། དོན་དམ་དུ་ཡོད་པ་བཀག་པའི་རྗེས་ལ་ཡ་ཐ་སྙད་དུ་ཡོད་པའི་སྐྱེ་བ་ལ་སོགས་པ་ཅིག་རང་བཞིན་གཞན་དག་ཅིག་བཞག་ཐུབ་མི་འདུག་བསམ་པའི་བསམ་ཚུལ་དེ་རེད། ད་དེ་ཐལ་འགྱུར་བས་རང་ངོས་ནས་གྲུབ་པ་དང་རང་དབང་ནས་གྲུབ་པ་བཀག་པ་ད་ག་རང་གི་ཐོག་ནས་བྱ་བྱེད་རྟེན་འབྲེལ་གྱི་རྣམ་གཞག་འཐད་པ་དེ་བཞག་ཐུབ་ཀྱི་ཡོད་པ་དེ་དབུ་མའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡིན་པ་མ་ཤེས་པའི་དབང་གིས། དགག་བྱ་ཁྱབ་ཆེ་བ་འགྲོ་སྟངས་རེད་པ་དེ་རེད། དེ་ཏོག་ཙམ་ཉེན་ཁ་ཆེན་པོ་རེད་ཅེས་མཐོང་གི་ཡོད་རེད། བྱས་ཙང་ང་ཚོས་ནམ་རྒྱུན་དགག་བྱ་ངོས་འཛིན་པའི་སྐབས་ལ་ཡ་དངོས་གནས་དབུ་མའི་ལྟ་བ་ལ་དོ་སྣང་བྱེད་མཁན་ཡིན་པ་ཡིན་ན། འདི་ཚོ་བསམ་བློ་བཏང་ནས། གཟིགས་དགོས་ཡ་དེ་གལ་ཆེན་པོ་རེད། ད་དགག་བྱ་ཁྱབ་ཆུང་བ་འགྲོ་ཡ་དེ། ཀུན་བཏགས་ཙམ་ངོ་བོ་བཀག་ཡ་གི་དེ་ར་ཅིག་རེད། ད་དེ་རྗེས་དེ་འགོག་པའི་སྐབས་ལ་ཡ། དབུ་མ་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་བཞེད་ཚུལ་རབ་ཅིག་གི་ཞུས་པ་ཡིན་ན། གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད་ཟེར་ཡ་དེ། བདག་མེད་ཕྲ་རགས་ཀྱི་འགོག་བྱའི་བདག་གི་ཕྲ་རགས་ཀྱི་ཁྱད་པར་མ་ཡིན་པ་བྱས། འགོག་གཞི་གང་ཟག་དང་། ང་དང་ང་ཡི་བ་གི་ཁྱད་པར་ཕྱེ་ནས་ཆོས་ཀྱི་སྟེང་དུ་བཀག་པའི་བདག་མེད་དེ་ཆོས་ཀྱི་བདག་མེད་དང་གང་ཟག་གི་སྟེང་དུ་བཀག་པའི་བདག་མེད་དེ་གང་ཟག་གི་བདག་མེད། དེ་འདྲ་ཞིག་ཁས་ལེན་པ་མ་གཏོགས་གྲུབ་མཐའ་འོག་མ་དེ་ཚོ་ནང་བཞིན་ཆོས་དང་གང་ཟག་གི་བདག་མེད་གཉིས་པོ་དེ་དགག་བྱའི་བདག་གི་ཆ་ནས་ཕྲ་རགས་ཡོད་པ་ཐལ་འགྱུར་བས་མི་བཞེད་པ་དེ་དེ་རྒྱ་གཞུང་ནང་ནས་གསལ་པོ་ཞེ་དྲག་རེད། བྱས་ཙང་ཐོག་མ་གང་ཟག་གི་བདག་མེད་སྒྲུབ་པའི་སྐབས་ལ་ཡ་ཤིང་རྟ་རྣམ་བདུན་གྱི་རིགས་པ་དང་། རྡོ་རྗེ་གཟེགས་མའི་རིགས་པ་ལ་སོགས་པ་དེ་ཚོ་རྩ་ཆེན་པོ་བརྩིས་པ་རེད། ཤིང་རྟ་རྣམ་བདུན་གྱི་རིགས་པ་དེ་བཏགས་དོན་བཙལ་ནས་དཔྱད་ཚུལ་རྨད་དུ་བྱུང་བ་ཅིག་རེད། ད་དེ་ལས་ཁྱད་པར་དུ་གྱུར་པ་དེ། རྟེན་འབྲེལ་གྱི་གཏན་ཚིགས་དེ་རེད། རྟེན་འབྲེལ་ལ་བརྟེན་ནས་ཁྱད་པར་ག་རེ་ཡོད་རེད་ཟེར་ན། སྣང་བའི་ཡོད་མཐའ་སེལ་ཐུབ་ཡ་དང་། སྟོང་པའི་མེད་མཐའ་སེལ་ཐུབ་ཡ་གི་ཁྱད་པར་དེ་རྟེན་འབྲེལ་གྱི་རྟགས་ལ་བརྟེན་ནས་འགྲོ་གི་ཡོད་ཟེར་ནས་གསུང་གི་ཡོད་རེད། བྱས་ཙང་ད་ད་ལྟ་དུས་ཚོད་དེ་བསམ་བཏང་དགོས་ཡོད་པ་ཡིན་ཙང་། སྤྱིར་བཏང་ད་ང་རང་ལ་བཤད་ཡ་ཉུང་ཉུང་ཡིན་ཏེ་ཏོག་ཙམ་ད། མ་སྡོམ་བརྒྱབ་ནས་འགྲོ་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་དབུ་མའི་ལྟ་བ་བཤད་པའི་སྐབས་ལ་ཡ། མི་མང་པོ་ཅིག་གིས། མི་མང་པོ་ཅིག་མ་བྱུང་མི་ཁ་ཤས་ཀྱི་བསམ་བློའི་ནང་ལོགས་ལ། བོད་ལ་ཡ། ཆོས་ལུགས་ཆོས་བརྒྱུད་མི་འདྲ་བ་མང་པོ་ཞེ་པོ་བྱུང་པ་ཡིན་ཙང་། དེ་ཚོ་ཚང་མ་དབུ་མའི་ལྟ་བ་གཅིག་གྱུར་ཡིན་དང་མེད་དང་སྙམ་པའི་དོགས་པ་ཅིག་གིས་ཏན་ཏན་ཡོང་སྲིད་པ་རེད་བསམ་གྱི་འདུག་དེ་དོགས་པ་དེ་སངས་དགོས་ཡ་དེ་ཡང་གལ་ཆེན་པོ་ཞེ་དྲག་རེད། གུང་ཐང་གིས་ཟུར་ཟ་ཅིག་གནང་ཡོད་རེད། ཕ་ཡུལ་མཁས་རྣམས་གཟུར་གནས་པས། རང་ལུས་སྟོབས་བཞིན་གྲུབ་མཐའ་འཛིན། འདི་ན་ཐམས་ཅད་དབུ་མའི་ལམ། རྙེད་ཀྱང་བློ་ཡིས་མ་ལྕོགས་པས། རྒྱ་གར་གྱི་མཁས་པ་དེ་ཚོ་དྲང་པོ་དྲང་བཞག་ཡིན་ཙང་། སོ་སོ་སོ་སོའི་རང་རང་སོ་སོའི་བློ་ཡི་ནུས་པ་ག་ཚོད་ཡོད་པ་ནང་བཞིན་གྱི། ཨ་ནི། གྲུབ་མཐའ་ག་འདྲས་ཀྱི་བློ་ལ་བབས་པ་ཡིན་ན་དེ་ཟིན་གྱི་ཡོད་རེད། ང་ཚོ་འདིའི་བོད་པའི་ནང་ལ་འདི་ན་སུས་གང་བོད་ཀྱི་ནང་ལ། ཚང་མ་ལ་མཐོ་ཤོས་དེར་མཉམ་དགོས་རེད། མཐོ་ཤོས་དེ་ལ་མཉམ་པ་ཡིན་ནའི་ཨ་ནི་བློ་གྲོས་ཀྱིས་མ་ལྕོགས་པ་བྱས་ནས་མཐོ་ཤོས་དེ་མ་རྟོགས་པ་བྱས་ནས་ནོར་འཁྲུལ་མང་པོ་ཡོང་དགོས་རེད་ཟེར་ནས་དེ་འདྲ་ཅིག་གསུངས་ཡོད་རེད། ཡིན་ནའི་གུང་ཐང་གིས་གསུངས་པ་དེ་གསུངས་པ་རང་རེད། ད་གུང་ཐང་ལ་ངས་དགག་པ་དེ་གས་ཞུ་གི་མེད་དེ། ག་རེ་ཟེར་དགོས་རེད། པཎྜི་ཏ་ཐུགས་འུར་བའི་སྐབས་ལ་ཡ་ད་འདྲ་མི་འདྲ་གསུང་ཡ་ཡོད་རེད་པ། པཎྜི་ཏ་དང་སྙན་ངག་མཁན་དེ་ཚོ་ཐུགས་འུར་བའི་སྐབས་ལ་ཡ་ཨ་ནི་གཅིག་གི་གསུང་ཡ་ཅིག་ཡོད་རེད། དེ་སྐད་གཏམ་གྱི་གཉིས་པ་རབ་ཏུ་འོད་ཀྱི་སྒྲ་བཞིན་རབ་བཏགས་ཚུལ་དུ་སྒྲུབ་བྱེད་པ། མགྲིན་པའི་མཚོ་རུ་དབྱངས་ཅན་ངང་མོས་རྣམ་པར་ཚིམ་པའི་ངག་རིག་སྨྲ་རྣམས་ཅི་གསོལ་ཏེ། དེ་ཡོངས་འཛིན་རིན་པོ་ཆེས་འབུ་ཤོག་ཞེས་གསུངས་ཡོད་རེད། འོད་ཀྱི་སྒྲ་བཞིན་རབ་བཏགས་ཚུལ་དུ་སྒྲུབ་བྱེད་པ། མགྲིན་པའི་མཚོ་རུ་དབྱངས་ཅན་ངང་མོས་རྣམ་པར་ཚིམ་པའི་ངག་རིག་སྨྲ་རྣམས་ཅི་གསོལ་ཏེ། སྙིང་ལ་མོས་པའི་བརྟུལ་ཞུགས་རབ་སྣང་སྐྱེ་བོ་གང་དག་འཁྲུལ་པར་མི་བྱ་ཁོང་ཁྲོ་ནི། ལེགས་བྱས་རྡུལ་མང་སྤོ་མཐོར་བརྩི་བའི་ལྷུན་པོ་ཉིད་ཀྱང་ཐལ་བར་རག་ཅེས་བསྐལ་པས་ཞུ་ཟིན། ད་ཞེ་པོ་ཅིག་གི་འདྲ་ཆགས་པ་སོང་དེ་སུ་རབ་ཅིག་ནས་གསུངས་བཞག་པ་རེད་བསམ་འདུག་ང་ཚོ་བོད་ལ་ཡ་ཐོག་མ་སློབ་དཔོན་ཆེན་པོ་པདྨ་སམ་བྷ་ཝ་དང་། མཁན་ཆེན་ཞི་བ་འཚོ། ད་བསྟན་པའི་གཞི་ཚུགས་མཁན་རབ་དེ་རེད། ཁོ་གཉིས་བོད་ལ་ཕེབས་པའི་སྐབས་ལ་ཡ། གུ་རུ་རིན་པོ་ཆེ་ནི་ཐལ་འགྱུར་བ་རེད་ཤག་ད་གུ་རུ་རིན་པོ་ཆེ་ཐལ་འགྱུར་བ་ཡིན་པའི་སྒྲུབ་བྱེད་མང་པོ་ཡོད་དེ་བཤད་མི་དགོས་པ་བྱས། གཞུང་མང་པོ་ནང་དེ་བྱས། ཨ་ནི་ཞི་བ་འཚོ་ནི་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པའི་ཤིང་རྟ་སྲོལ་འབྱེད་དེ་རེད། བྱས་ཙང་དངོས་གནས་བྱས་ན་བོད་ལ་ཡ་རང་རྒྱུད་པའི་ སྲོལ་དར་དགོས་ཡག་གི་བཟོ་འདྲ་ཅིག་ཡོད་རེད། དཔེར་ན་སྡོམ་རྒྱུན་ལྟ་བུ་ཡིན་ན། གཞི་ཐམས་ཅད་ཡོད་པར་སྨྲ་བའི་སྡོམ་རྒྱུན་མ་གཏོགས་གཞན་པ་མ་དར་ཡག་དེ་མཁན་ཆེན་གྱི་སྡོམ་རྒྱུན་ད་ག་རང་། ཡིན་ནའི་ད་དབུ་མ་རང་རྒྱུད་པ་ཐལ་འགྱུར་བ་གཉིས་བྱས་པ་ཡིན་ན་ཐལ་འགྱུར་བའི་དར་ཁྱབ་དེ་ཆེ་བ་རང་བོད་ནང་བྱུང་བསྡད་པ་རེད། ལྷག་པར་དུ་བོད་ནང་ལ་ཡ་དབུ་མའི་ལྟ་བ་ངེས་པར་དུ་ཟིན་དགོས་ཡ་དེ། ཐོག་མ་མཁན་སློབ་ཆོས་གསུམ་གདན་འཛོམས་པའི་སྐབས་ལ་ཡང་། དགེ་འདུན་གཞི་ཐམས་ཅད་ཡོད་པར་སྨྲ་བའི་སྡེ་དང་ལྟ་བ་དབུ་མའི་ལྟ་བ་བྱེད་དགོས་རེད་ཟེར་ནས་ཐག་གཅོད་གནང་པའི་རྒྱལ་པོའི་བཀའ་བཅད་ཅིག་རེད། ལྷག་པར་དུ་དེའི་རྗེས་ལ་ཡ་དུས་ཚོད་ཡོངས་མཚམས་ཕྱིན་པའི་རྗེས་ལ། རྒྱ་ནག་ཧྭ་ཤང་དང་བསམ་ཡས་ཀྱི་རྩོད་པ་དེ་བྱུང་བ་རེད། རྒྱ་ནག་ཧྭ་ཤང་རྩོད་པ་བྱུང་ནས་རྒྱ་ནག་ཧྭ་ཤང་ཕྱིར་འབུད་བཏང་པའི་རྗེས་ལ་བསྐྱར་དུ་ཆོས་རྒྱལ་ཚོས་བཀའ་བཅད་གནང་ནས་ཨ་ནི་མ་འོངས་པ་ལ་ཡ་ལྟ་བ་དེ་དབུ་མའི་ལྟ་བ། མཁན་སློབ་ཡབ་སྲས་ཀྱི་མཁན་ཆེན་ཞི་བ་འཚོ་དང་ཀ་མ་ལ་ཤཱི་ལ་གི་ལྟ་བ་རང་བྱུང་ན་མ་གཏོགས་དེ་ལས་གཞན་པའི་ད་དབུ་མའི་ལྟ་བ་བྱུང་ན་མ་གཏོགས་འགྲིག་གི་མ་རེད་ཟེར་དེ་འདྲའི་བཀའ་བཅད་ཡོད་པ་ཡིན་ཙང་བོད་པའི་ནང་ལ་མང་ཆེ་བ་དེ་དབུ་མའི་ལྟ་བ་རྐྱང་རྐྱང་ཡོང་ཡག་གི་གནས་ཚུལ་བྱུང་སྟངས་དེ་ད་ག་རེ་ཟེར་དགོས་རེད། བྱུང་རབས་ཀྱི་རྒྱབ་ལྗོངས་ངོས་ནས་བལྟས་པ་ཡིན་ན། འདི་ཚང་མ་ལོག་གི་ཐུགས་མཉམ་བྱས་པ་མ་ཡིན་པ། སྤྱི་བཏང་ལ་ཕན་པའི་ཆེད་དུ་དུ་གསུངས་པ་རེད་བསམ་འདུག་མཁན་སློབ་ཆོས་གསུམ་བོད་ལ་ཕེབས་པའི་སྐབས་ལ་ཡ། གུ་རུ་རིན་པོ་ཆེ་མཉམ་དུ་ལ་སྔགས་འཆང་དྷརྨ་ཀིརྟི་ཡོད་རེད། བི་མ་ལ་མི་ཏྲ་ཡོད་རེད། བུདྡྷ་གུཔྟ་ཡོད་རེད། ཁོང་ཚོ་གང་ག་ཐལ་འགྱུར་བ་ཡིན་གྱི་རེད་བསམ་འདུག་ཡིན་ན་ཡང་། ལོ་ཙཱ་བ་ཡེ་ཤེས་སྡེ་གིས་ལྟ་བའི་བརྗེད་བྱང་ཅིག་བྲིས་ཡོད་རེད། ད་ལྟ་ཕལ་ཆེར་བོད་ལ་ཡོད་པའི་དབུ་མའི་ལྟ་བའི་སྐོར་གྱི་ཡིག་ཆ་རྙིང་ཤོས་ཅིག་མེད་འགྲོ་བསམ་གྱི་ཡོད། ལོ་ཙཱ་བ་ཡེ་ཤེས་སྡེས་མཛད་པའི་ལྟ་བའི་བརྗེད་བྱང་དེ་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་རང་ཡིན་པའི་བཟོ་འདྲ་ཅིག་ཡོད་རེད། རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ། ད་དེ་མཁན་ཆེན་ཞི་བ་འཚོས་ཤན་ཤུགས་ཐེབས་པ་རེད་ཟེར་དགོས་རེད། འོ་དེ་འདྲ་ཅིག་གི་དབང་གིས་རྣལ་འབྱོར་སྤྱོད་པའི་དབུ་མ་རང་རྒྱུད་པ་ཡིན་པའི་བཟོ་འདྲ་ཅིག་ཡོད་རེད། ད་བོད་པའི་མཁས་པ་ཁ་ཤས་ཀྱིས་བསྟན་པ་སྔ་དར་སྐབས་ལ་སེམས་ཙམ་པ་དེ་འདྲའི་བོད་པ་ཁ་ཤས་བྱུང་ཡོད་རེད། རྒྱ་གར་ནས་སེམས་ཙམ་པའི་མཁན་པོ་ཁ་ཤས་ཕེབས་ཡོད་རེད། དེ་འདྲའི་འདོད་མཁན་འདུག་ཡིན་ནའི་མཁན་པོ་སུ་ཕེབས་པ་རེད། བསྟན་བཅོས་ག་རེ་བརྩམས་པ་རེད། དེ་འདྲའི་གི་ཡོད་མ་རེད། ད་དེ་ནས་མར་རྗེས་མ་མར་ཙམ་མར་ཙམ་སླེབས་པའི་སྐབས་ལ་ཡ། རྔོག་ལོ་ཙཱ་བ་དང་པ་ཚབ་ལོ་ཙཱ་བ་དང་ལོ་ཙཱ་བ་རིན་ཆེན་བཟང་པོ་དང་བུ་སྟོན་དང་འགོས་ཁུག་ལྷས་བཙས་དེ་ཚོ་གང་ག་ལོ་ཐལ་འགྱུར་བ་ཡིན་པ་བཤད་མི་དགོས་རེད། ད་ས་སྐྱ་ལྟ་བུར་ཆ་མཚོན་པ་ཡིན་ན། ཐོག་མ་འགོ་བཙུགས་ས་དེ་ཕལ་ཆེར་འབྲོག་མི་ཤཱཀྱ་ཡེ་ཤེས་ནས་བརྩི་དགོས་ཅིག་རེད། འབྲོག་མི་ཤཱཀྱ་ཡེ་ཤེས་ནས་བརྩིས་པ་ཡིན་ན་གྲུབ་ཆེན་བིར་བ་པའི་སློབ་མ་རེད། གྲུབ་ཆེན་བིར་བ་པ་དང་ག་ཡ་དྷ་ར་གཉིས་ཀྱི་སློབ་མ་རེད། བིར་བ་པ་དང་ག་ཡ་དྷ་ར་གཉིས་ཆ་ལོ་ཐལ་འགྱུར་བ་ཡིན་པ་ད་རྒྱ་གར་ལ་ཡོངས་གྲགས་རེད། དེ་ཡིན་ཙང་ཁོང་གི་སློབ་མ་དེ་དེ་ཡིན་དགོས་རེད་བསམ་འདུག་ཐལ་འགྱུར་བ་ཡིན་དགོས་རེད་བསམ་འདུག་ས་སྐྱ་པཎ་ཆེན་རང་གི་གཞུང་གི་ནང་ལོགས་ལ་ཐལ་རང་གི་ཁྱད་པར་ག་རེ་ཡིན་པ་དེ་ངས་ཞིབ་པོ་ཅིག་མཇལ་མ་མྱོང་། ཡིན་ནའི་རྗེ་བཙུན་རེད་མདའ་བ་ཐལ་འགྱུར་བ་གཙང་གཙང་རེད། རྗེ་བཙུན་རེད་མདའ་བ་ཐལ་འགྱུར་བ་གཙང་གཙང་ཡིན་པ་ཙམ་དུ་མ་ཟད་པའི། རེད་མདའ་བའི་འཇུག་པའི་འགྲེལ་པ་ལ་སོགས་པ་དེ་ཚོ་ནང་ལོགས་ལ། དེང་རབས་ཀྱི་ཐལ་འགྱུར་བའི་ཐུན་མོང་མའི་ཁྱད་ཆོས་གང་ག་གསལ་པོ་ཡོང་ས་དེ་རྗེ་བཙུན་རེད་མདའ་བ་ནས་བྱུང་བསྡད་པ་ཅིག་བརྩི་དགོས་རེད། བོད་ཀྱི་མཁས་པ་ཁ་ཤས་ཀྱིས་ཐལ་འགྱུར་བའི་ཁྱད་ཆོས་མང་པོ་དེ་རྗེ་རིན་པོ་ཆེའི་རང་བཟོ་ཡིན་པ་རབ་ཅིག་གིས་གསུང་མཁན་ཡོད་རེད། ཡིན་ནའི་དེ་རེད་མདའ་བའི་གཞུང་ཀློག་པ་ཡིན་ན་ཚང་མ་ལོ་རེད་མདའ་བའི་གཞུང་ནང་ལ་མ་གསལ་ར་ཅིག་གིས་ཧ་ལམ་མེད་པ་རེད་བསམ། ངས་དེ་འདྲ་དྲན་གྱི་ཡོད། དེ་དེའི་རྗེས་ལ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ཕེབས་པ་རེད། ཕ་དམ་པ་སངས་རྒྱས་ཕེབས་པ་རེད། དེ་གཉིས་ཆ་ཐལ་འགྱུར་བ་ཡིན་པ་ཡོངས་གྲགས་རེད། ཇོ་བོ་རྗེ་ཐལ་འགྱུར་བ་ཡིན་པ་ཡོངས་གྲགས་རེད། དེ་བཀའ་བརྒྱུད་པ་ལྟ་བུར་ཆ་མཚོན་པ་ཡིན་ན་མར་པ་མ་བརྩིས་པ་ཡིན་ན། མར་པས་བླ་མ་108་བསྟེན་པ་ཡིན་གསུངས་ཡོད། ད་བླ་མ་108་ནང་ག་རེ་ག་རེ་ཡིན་ན་གང་ཤེས་དེ་གང་ག་དེ་བྱེད་ཡ་ཁག་པོ་རེད་བ། ད་གཙོ་བོ་ར་བ་དེ་ནཱ་རོ་པ། མེ་ཏྲི་པ། ཛྙཱ་ན་གརྦྷ། ཤཱནྟི་གརྦྷ། ཤཱནྟི་བྷ་དྲ། འོ་དེ་བཅས་དེ། མར་པའི་བླ་མ་གཙོ་བོ་དེ་ཚོའི་གྲངས་དེ་རེད། དེ་ཚང་མ་ལ་ཐལ་འགྱུར་བ་རེད། ཁ་ཤས་ཀྱིས་མེ་ཏྲི་པ་ཤཱནྟི་པའི་སློབ་མ་ཡིན་ཙང་སེམས་ཙམ་པ་རེད་ཟེར་ནས་ལབ་མཁན་དེ་འདྲས་བྱུང་བ་རེད། ཡིན་ནའི་མེ་ཏྲི་པ་རང་གི་གཞུང་ལ་བལྟས་པ་ཡིན་ན་སེམས་ཙམ་པ་ཡིན་པའི་དྲི་མ་གང་ཡོད་མ་རེད། དེ་ཡིན་ཙང་དེ་ནས་མར་བལྟས་པ་ཡིན་ནའི། ལྷག་པར་དུ་མར་པ་ཁོ་རང་གི་གཞུང་མང་པོའི་ནང་ལོགས་ལ། ལྷག་པར་དུ་སྔགས་ཀྱི་གཞུང་མང་པོའི་ནང་ལ་ལྟ་བའི་སྐོར་ལ་དབུ་མ་པ་གསལ་པོ་ཞེ་དྲག་མར་པ་དང་མི་ལ་གཉིས་ཆ་གི་གཞུང་གི་ནང་ལ་དབུ་མ་ཐལ་འགྱུར་བ་ཡིན་པ་གསལ་པོ་ཞིག་ཡོད་རེད། དེ་ཡིན་ཙང་བོད་ཀྱི་སྔ་ཕྱི་གི་བྱུང་རབས་ཚང་མའི་ནང་ལ་ད་དགེ་ལུགས་པ་ཚོ་ནི་དེ་བས་ཀྱང་གི་ཐལ་འགྱུར་བ་མ་གཏོགས་གཞན་པ་ད་བཤད་ཀྱི་ཡོད་མ་རེད་པ། མཐོ་ཤོས་དེ་ཉམས་དགོས་རེད་ཟེར་ཏེ་རྒྱ་ནག་འདྲི་མཁན་གྱི་བཟོ་འདྲ་ཅིག་ཡོད་རེད། དེ་ཡིན་ཙང་། བོད་ཀྱི་ནང་ལ་ཡོད་པའི་ཆོས་བརྒྱུད་གཞིས་ཆགས་ལ། ཆོས་བརྒྱུད་གཞིས་ཆགས་ཀྱི་ད་ཁོངས་གཏོགས་དང་བཅས་པ། དཔེར་ན་ཞི་བྱེད་པ་ལྟ་བུ་ཡིན་ན་ཕ་དམ་པ་ནས་བརྒྱུད་པ་རེད། ཕ་དམ་པའི་གཞུང་མང་པོའི་ནང་ལོགས་ལ་ཐལ་འགྱུར་བ་གཙང་མ་ཡིན་པ་གསལ་པོ་ཡོད་རེད་གསུངས་འདུག་ད་ཏོག་ཙམ་ཕར་ཟུར་དུ་ཐོན་བསྡད་པ། ས་གཞི་ཁོད་སྙོམས་ས་ལ་མདེའུ་འབུར་ཐོན་མཁན་དེ། རྟག་བརྟན་ཐེར་ཟུག་གི་ལྟ་བ་དེ་རེད། ཇོ་ནང་པས། ཡོལ་མོ་མི་བསྐྱོད་རྡོ་རྗེ་གིས་བདེ་གཤེགས་སྙིང་པོའི་མདོ་ལ་བརྟེན་ནས་ལྟ་བ་ཟབ་པ་ཞིག་བརྩམས་ཡོད་རེད། འདི་ལ་རྒྱ་གར་གྱི་མཁས་པའི་ཁུངས་ཕལ་ཆེར་ད་འདི་ལ་གཏུགས་པ་རེད་ཟེར་གྱི་ཡོད་མ་རེད་གསུངས་འདུག་ཀུན་མཁྱེན་ཏཱ་ར་ནཱ་ཐ་གིས་གསར་པ་བཟོས་བཞག་ཅིག་མ་རེད། ཡོལ་མོ་མི་བསྐྱོད་ཀྱིས་རྙེད་པ་ཅིག་རེད། ད་དེ་ཕལ་ཆེར་རྒྱ་གཞུང་དང་ཨ་ནི་ནང་པའི་གཞུང་ལུགས་གཞན་པ་མང་པོ་ཅིག་དང་བསྟུན་པ་ཡིན་ན། ཏག་ཏག་བསྡད་ཐུབ་ཡ་དེ་ཁག་པོ་རེད། རྣལ་འབྱོར་པའི་ཉམས་རྟོགས་ཀྱི་ནང་ལ་ཕལ་ཆེར་ནོར་འཁྲུལ་མེད་པ་ཡིན་ནའི། དེ་ཡི་རྗོད་བྱེད་ཚིག་གི་ནང་ལ་མར་བཤད་ཡོང་དུས་སྐབས་ལ། རྟག་བརྟན་ཐེར་ཟུག་གི་བཤད་སྟངས་དེ་ནང་པའི་བཤད་སྟངས་དང་ལྷག་པར་དུ་ནང་པའི་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞིའི་ནང་ལ་བསྡད་ཐུབ་ཡ་ཁག་པོ་ཡོད་རེད་བསམ་འདུག་དེ་ཡིན་ཙང་དེ་ལོགས་ཀ་རེད་མ་གཏོགས་དེ་མ་ཡིན་པའི། རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས། ཞི་བྱེད་པ། ང་ཚོ་ཚང་མ་ལོ། སྔ་ཕྱི་ཚང་མ་ལོ་དབུ་མ་པ་ཡིན་པ་བཤད་མ་དགོས་པ་བྱས། ཨ་ནི་རྗེས་ཀྱི་གྲུབ་མཐའ་མང་ཆེ་བ་ཅིག་གི་ཐལ་འགྱུར་བ་རང་གི་གྲུབ་མཐའ་བཟུང་མཁན་ཤ་སྟག་ཡིན་པར་ཞིག་ལ་ངོས་འཛིན་བྱས་ན། འགྲིག་གི་མེད་འགྲོ་བསམ་འདུག་ད་དེ་ཞར་བྱུང་གི་འཕྲོས་དོན་གྱི་བཟོ་འདྲ་རེད། རིག་པ་ཡོད་མཁན་ཅིག་གིས་བརྟག་དཔྱད་བྱས་པ་ཡིན་ན། བོད་ཀྱི་མཁས་པ་སྔ་མ་ཚང་མ་དང་ཨ་ནི་ཆོས་བརྒྱུད་མི་འདྲ་བ་ཚང་མ་ལོག་གི་ལྟ་བའི་བཞེད་ཚུལ་ལ་ཁྱད་པར་མེད་པ་དེ་ལས་སླ་པོ་བྱས་ནས་རྟོགས་ཐུབ་ཀྱི་རེད། སྒྲུབ་ཐུབ་ཀྱི་རེད་བསམ་འདུག་ཡིན་ནའི་དེ་ལ་བརྟེན་ནས་ཆོས་བརྒྱུད་སོ་སོའི་རང་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་གང་ཡང་ཡོད་མ་རེད་ཟེར་ན་དེ་རྦད་དེ་ལོགས་ཀ་རེད། ཁྱད་པར་ཡོད་ཡ་དེ་ཉམས་ལེན་བྱེད་པའི་སྐབས་ལ་ཡ་བློ་སྦྱོང་བའི་རིམ་པ་ལ་སོ་སོ་སོའི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རེད། ད་ག་ནང་བཞིན་སྔགས་ཀྱི་ལྷ་ཡི་རྣལ་འབྱོར་གྱི་སྐབས་ལ་ཆོ་ག་དང་རིགས་ངན་གྱི་རྣལ་འབྱོར་འགྲོ་སྟངས་དེ་ཚོ་ནང་ལོགས་ལ་ཁྱད་པར་ཡོད་རེད། ཁྱད་པར་ཡོད་རེད་ཟེར་དུས་སྐབས་ལ་འགལ་ཟླ་ཡོད་པ་རབ་ཅིག་ལ་བསམ་བློ་གཏོང་རྒྱུ་ཡོད་མ་རེད། ཁྱད་པར་ཟེར་ཡ་དེ་མི་འདྲ་བ་རེད་ཟེར་གྱི་རེད། འགལ་ཟླ་ཟེར་ཡ་དེ་གཅིག་བདེན་པ་ཡིན་ན་གཅིག་རྫུན་པ་ཡིན་དགོས་ཡ་ཅིག་ལ་ཟེར་གྱི་རེད། བྱས་ཙང་མི་འདྲ་བ་དེ་བྱས་དེ་གཉིས་ཆ་རྩ་ཆེན་པོ་ཡིན་ཆོག་གི་རེད། གཉིས་ཆ་བདེན་པ་ཡིན་ཆོག་གི་རེད། དེ་གང་ཟག་ལ་ལྟོས་ནས་ཨ་ནི་སོ་སོ་སོ་ཁྱད་ཆོས་ཅིག་ཁ་ཤས་མོག་མོག་ལ་དགའ་མཁན་ཡོད་རེད། ཁ་ཤས་ཐུག་པ་ལ་དགའ་མཁན་ཡོད་རེད། བྱས་ཙང་ཐུག་པ་ལ་དགའ་མཁན་དེ་གིས་མོག་མོག་ཐེབས་ཆག་རེད་ལབ་ཐུབ་ཀྱི་མ་རེད་པ། མོག་མོག་ལ་དགའ་མཁན་དེ་གིས་ཐུག་པ་དེ་དམན་པ་རེད་ལབ་ཐུབ་ཀྱི་མ་རེད་པ། བྱས་ཙང་ཁོ་འཐུང་མཁན་གྱི་བྲོ་བ་མྱོང་སྟངས་མི་འདྲ་བའི་དབང་གིས་འདྲ་རེད། དེ་དང་ཆབས་ཅིག་ཏུ་ཐ་སྙད་དང་བརྡ་ཆད་མི་འདྲ་བ་མང་པོ་ཞིག་ཡོད་རེད། ཕར་བཤད་པའི་སྐབས་ལ་ཡང་བླ་མ་སོ་སོ་སོའི་གསུང་སྟངས་ཀྱི་ཐོག་ནས་ཐ་སྙད་མི་འདྲ་བ་མང་པོ་བེད་སྤྱོད་བཏང་ཡོད་རེད། བརྡ་ཆད་མི་འདྲ་བ་མང་པོ་བེད་སྤྱོད་བཏང་ཡོད་རེད། བཤད་པའི་རིམ་པ་ཡང་འདྲ་དང་མི་འདྲ་སྣ་ཚོགས་ཡོད་རེད། དེ་ཚོ་ལ་བརྟེན་ནས་མི་འདྲ་བ་ཡོད་པ་དེ་མཆོག་དམན་ཡོད་པའི་གནས་ལུགས་ལ་མ་གོ་བ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ད་ཕལ་ཆེར་དེ་ག་ཞིག་ལ་མཇུག་སྡོམ་རྒྱག་པ་མིན་འགྲོ། ད་གང་ལྟར་དབུ་མའི་ལྟ་བ་བཙལ་བའི་སྐབས་ལ་ཡ་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། དགག་བྱའི་གནས་སྟངས་དེ་ཡག་པོ་བྱས་ནས་ངོས་འཛིན་དགོས་ཡ་དེ་རེད། དགག་བྱ་ངོས་འཛིན་ཟེར་དུས་སྐབས་ལ། རང་གི་བློ་ལྷན་སྐྱེས་ཀྱི་ངོས་ལ་ཡ་གང་ཟག་གི་བདག་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། རང་རང་སོ་སོའི་བློ་ལྷན་སྐྱེས་ཀྱི་ངོས་ལ་ང་དེ་ག་འདྲས་ཅིག་འཛིན་གྱི་འདུག་ང་དེ་ག་འདྲས་ཅིག་ལ་ཡ་ཞེན་གྱི་འདུག་འཛིན་པ་ཟེར་ཡ་དེ། བོད་པའི་ཐུན་མོང་མ་ཡིན་པའི་སྐད་ནུས་པ་ཆེན་པོ་ཅིག་རེད། བྱས་ཙང་དེ་འཛིན་སྟངས་དེ་བལྟ་དགོས་ཡོད་རེད། སྤྱིར་བཏང་འཛིན་པ་དང་འཛིན་པའི་ཞེན་ཡུལ་གཉིས་ཆ་ལོ་དགག་བྱ་ཡིན་པ་གཅིག་པ་རེད། ཡིན་ན་ཡང་འཛིན་པ་དེ་ལམ་གྱི་དགག་བྱ་རེད་མ་གཏོགས་རིགས་པའི་དགག་བྱ་མ་རེད། གང་ཡིན་ཟེར་ན་འཛིན་པ་དེ་ཡོད་པའི་གནས་སྟངས་ཅིག་རེད། ད་འཛིན་པ་དེའི་འཛིན་སྟངས་དེ་ ལོགས་ཤིག་རེད། མེད་པ་ཅིག་རེད། བློ་དོན་མི་མཐུན་པ་ཅིག་རེད། དེ་ཡིན་ཙང་དེ་འཛིན་སྟངས་དེ་ངོས་ཟིན་དགོས་ཡ་དེ་གལ་ཆེན་པོ་ཞིག་རེད། འཛིན་སྟངས་ངོས་ཟིན་ཡ་དེ། དྲན་དང་ཤེས་བཞིན་ཁྱད་པར་བ་ཅིག་གི་ཐོག་ནས་འཛིན་སྟངས་དེ་ལ་ལྟ་སྟངས་དེ། རང་རང་སོ་སོའི་བླ་མའི་མན་ངག་ལ་བརྟེན་ནས། ལྟ་སྟངས་ཁྱད་པར་ཅན་ཅིག་གི་ཐོག་ནས་དེ་ལྟ་དགོས་ཡ་དེ་གལ་ཆེན་པོ་ཞིག་རེད་བསམ་འདུག་ངས་རྒན་ཡོངས་འཛིན་དམ་པ། ཕ་ཡུལ་རྒན་ཡོངས་འཛིན་དམ་པ་དེ། ཞལ་འདོན་ཕྱག་དཔེ་ནང་བརྗེད་ཐོ་ཆུང་ཆུང་ཆུང་དེ་འདྲ་མང་པོ་ཡོད་རེད། དེ་འདྲའི་བརྗེད་ཐོ་གཅིག་གི་ནང་ལ་ཡ། ངར་འཛིན་ལྷན་སྐྱེས་ལ། ང་རང་བཞིན་གྱིས་གྲུབ་པར་སྣང་བ་དེ་དགག་བྱ་མིན། ངར་འཛིན་ལྷན་སྐྱེས་ལ་རང་བཞིན་གྱིས་གྲུབ་པར་སྣང་བའི་ང་དེ་དགག་བྱ་མིན། ངར་འཛིན་ལྷན་སྐྱེས་ལ་སྣང་བའི། ག་ཡིན་ན་གསུམ་རེ་གསུངས་པར་ངར་འཛིན་ལྷན་སྐྱེས་ལ་སྣང་བའི་རང་བཞིན་གྱིས་གྲུབ་པའི་ང་དེ་དགག་བྱ་མིན། འོ་དེའི་བརྗེད་ཐོ་དེ་ལ་ཡ། འབྲས་སྤུངས་ཕོ་ཁང་དགེ་བཤེས་ཅིག་གིས་གཟིགས་པ་རེད། དེ་འདྲོགས་སོང་། དང་པོ་དེ་བ་འོ་དེ་ག་འདྲ་ཡིན། རྗེས་མ་གཟབ་གཟབ་ཅིག་ལྟ་དུས་ག་ལ་དེ་བདེན་པ་རང་རེད་ཤག་ང་ཚོས་ནམ་རྒྱུན་ཧབ་ཁ་ལ་བལྟས་པའི་སྐབས་ལ། འཛིན་སྟངས་དེ་ངོས་མ་ཟིན་པའི་སྔོན་ལ་ཡ། སྣང་བ་དེ་ངོས་ཟིན་བསྡད་ཀྱི་འདུག་བ། བྱས་ཙང་སྣང་བ་དེ་དགག་བྱ་ནང་འཁྲུལ་འགྲོ་ཡ་གི་ཉེན་ཁ་ཡོད་རེད། ཡང་ཁ་ཤས་ཀྱིས་ད་ག་རང་དགག་བྱ་ལ་ངོས་འཛིན་ན་འགྲིག་པ་འདྲ་པོ་ཅིག་གསུང་མཁན་ཡོད་རེད། སྣང་བ་ལེན་ལེན་པོ་དེ་རང་སོར་བཞག་ནས་དགག་རྒྱུ་ར་ཅན་ཞིག་ཚུར་བ་འདུག་དེ་ཟེར་ནས་རྐྱང་རྐྱང་གིས་ད་གང་སྣང་བ་ད་ག་རང་བཀག་བཞག་ན་འགྲིག་ཡོད་པའི་བཟོ་འདྲ་ཅིག་གསུང་བ་རེད། ཡིན་ནའི་དེ་ཡིས་སྣང་བ་ཙམ་བཀག་པ་དེ་ཡིས་འཛིན་པའི་ཞེན་ཡུལ་དེ་འགོག་ཐུབ་ཀྱི་ཡོད་པའི་ངེས་པ་ཟེར་མཁན་ཡོད་མ་རེད། སྣང་བ་དེ་བློ་ལ་ཉེ་བ་ཅིག་རེད། འཛིན་པའི་ཞེན་ཡུལ་དེ་དོན་ལ་ཉེ་བ་ཅིག་རེད། བྱས་ཙང་ང་ཚོས་དགག་ཡ་དེ་དོན་གྱི་ཐོག་ལ་དགག་དགོས་རེད། ཨ་ནི་དགག་བྱ་དེ་མེད་པ་ཅིག་ཡིན་དགོས་རེད། བྱས་ཙང་དེ་འདྲ་ཅིག་གི་ཐོག་ནས་ཨ་ནི་འགོག་བྱེད་ཀྱི་རིགས་པ་ལ་ཡ་ད་མཐའ་ལས་འདས་པ་ཅིག་ཡོད་རེད། འདི་ནང་ནས་གཙོ་བོ་རབ་དེ་རྟེན་འབྱུང་གི་རིགས་པ་དེ་གལ་ཆེ་ཤོས་བརྩི་དགོས་རེད། ད་དེ་རིང་སང་ཉིན་ནུབ་ཕྱོགས་པ་ལས་ད་འདི་མགོ་ལ་ཡ་ངེས་སྟོན་པས་གསུངས་པ་ནང་བཞིན་རེད། རྟེན་འབྱུང་གི་རྣམ་གཞག་དེ་ཚང་མས་དོ་སྣང་ཞེ་པོ་བྱེད་ཡག་གི་གནས་སྟངས་ཅིག་རེད་འདུག་བ། ལྷག་པར་དུ་དེང་རབས་ཀྱི་ཚན་རིག་པ་ཚོས་ནང་པའི་ཤིན་ཏུ་ཕྲ་བའི་རྟེན་འབྱུང་གི་རྣམ་གཞག་ཐོག་ལ་དོ་སྣང་མང་པོ་བྱེད་ཡོད་རེད། ང་ཚོ་གྲྭ་ས་མཉམ་དུ་ཡོད་མཁན་བླ་མ་ཅིག་ཡོད་རེད། ད་དེ་དགོངས་པ་རྫོགས་ཚར་སོང་། ཀོང་པོ་བཀྲས་རབ་སྤྲུལ་སྐུ་ཞུ་མཁན་ཅིག་ཁོང་རྒྱུན་རིང་པོ་ནུབ་ཕྱོགས་ལ་བཞུགས་པ་རེད། ཌེན་མཱག་དེ་བ། དེ་རྗེས་མ་ཁོ་རང་གི་རྟེན་འབྲེལ་གྱི་རྣམ་གཞག་དེ་དེང་རབས་ཀྱི་མིའི་བསམ་ཚུལ་དང་མཐུན་པ་བྱས་ནས། ལྷག་པར་དུ་སྤྱི་བཏང་རྟེན་འབྲེལ་རགས་པ་དང་རྟེན་འབྲེལ་ཕྲ་མོའི་རྣམ་གཞག་ལྷག་པར་དུ་ལྟོས་འཕྲད་རྟེན་གསུམ་གྱི་སྒོ་ནས། ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་འགྲེལ་བཤད་རྒྱག་སྟངས་ཀྱི་རྟེན་འབྲེལ་ཕྲ་མོའི་རྣམ་གཞག་བྱས་པ་རེད་བ། དེ་དེ་རིང་སང་ཉིན་མི་ཚོས་བསམ་བློ་གཏོང་སྟངས་དང་བཤད་སྟངས་ལ་ཕར་སྦྱར་ནས། སློབ་ཚན་ཅིག་བཟོས་ཡོད་རེད། སློབ་ཚན་དེའི་མིང་ལ་ཡ། Unity in Dualities ལབ་ཀྱི་རེད། Unity in Duality། དེ་ཉི་མ་10ཙམ་15དེ་རབ་དེ་འདྲ་ལབ་ཡག་གི་སློབ་ཚན་ཅིག་རེད། Unity in Dualities ཡ་དེའི་སློབ་ཁྲིད་བྱེད་སྟངས་དེ་སྤྱི་བཏང་འཇིག་རྟེན་གྱི་ལྟ་ཚུལ་དེ་ལ་ཡ། གང་ཟག་ཐ་མལ་པའི་བློའི་ངོ་ལ་འཆར་སྣང་ག་འདྲས་ཅིག་ཡོང་གི་ཡོད་པ་དེ། ཨ་ནི་རྟེན་འབྲེལ་གྱི་རྣམ་གཞག་གི་ཐོག་ནས་འགྲེལ་བཤད་རྒྱག་པའི་སྐབས་ལ། ག་འདྲས་ཕྱིན་དེ་ངོ་འཕྲོད་ཐུབ་ཡ་ཅིག་དང་། ཨ་ནི་དེར་བརྟེན་རྟེན་འབྲེལ་གྱི་རྣམ་གཞག་ཧ་གོ་ཐུབ་ཡ་ཅིག་དེ་དེ་རིང་སང་ཉིན་ནུབ་ཕྱོགས་ལ་ཁྱབ་ཆེན་པོ་དང་མི་གང་ག་དགའ་པོ་བྱེད་ཡ་ཅིག་ཆགས་འདུག་དེ་འདྲ་ཡིན་ཙང་། དབུ་མའི་ལྟ་བའི་སྙིང་དོན་རབ་དེ་རྟེན་འབྱུང་གི་གནས་ལ་ཐུག་བསྡད་ཡོད་རེད། སྟོང་པ་རྟེན་འབྱུང་དང་། རྟེན་འབྱུང་སྟོང་པའི་དོན་དུ་འཆར་ཚུལ་དེ་ཤེས་པ་ཡིན་ན། ཨ་ནི་རྟག་ཆད་ཀྱི་མཐའ་གཉིས་ཆ་ལོ་ཡག་པོ་ཅིག་བཀག་ཐུབ་ཡག་གི་དབུ་མའི་ལམ་དེ་རྙེད་ཐུབ་ཡག་དང་དབུ་མའི་ལྟ་བ་རྙེད་ཐུབ་ཡག་གི་རེ་བ་ཡོད་རེད། དེ་ཚང་མས་རྟེན་འབྲེལ་གྱི་རྣམ་གཞག་ལ་ཞིབ་ཚགས་པོ་བྱས་ནས་གཟིགས་ན་ཡག་པོ་ཡོད་རེད་བསམ་འདུག